ཆོ་ད་གི་ཁར་སང་གི་ད་གི་སློབ་ཁྲིད་ཡེད་རྒྱུ་ཁམས་འཕྲོ་དུ་ཅོག་ཙེ་རྒྱལ་པོ་ལགས་གནང་བ། ད་འདི་ཅོག་ཙེ་རྒྱལ་པོ་དེར་རྫིང་འགག་རྒྱལ་པོ་འདི་གཉིས་ཀ་ཆོ་ད་གི་སྤྱིར་གི་བཤད་རྒྱུ་འདི་ཀུན་མཁྱེན་འཇིགས་མེད་དབང་པོ་ཆོ་ས་ཁོ་སོ་མང་རྒྱལ་མོ་དུ་འཚམས་འདྲི་ཡོང་བཞིན། དེ་ནས་ད་ཐེངས་ནས་ནི་འདྲ་ཟེར་གོ་ག་ཐོག་དང་པོ་འབྲེལ་བ་འཛུགས་ནོ། ད་ལྟ་ཆོ་ད་གི་སོ་མང་རྒྱལ་མོ་སྒྲོལ་མ་མཚོ་ཟེར་གྱི་བཟོ་ག་དེ་འཇིག་ནས་བ་ནོ་དེ་ཡིན་གོ་ནི་འདྲ་ཟེར། ད་གི་ད་འདི་སོ་མང་རྒྱལ་མོ་སྒྲོལ་མ་མཚོ་འདི་ཐོག་དང་པོ་ད་གི་ཀུན་མཁྱེན་ན་འཚམས་འདྲི་ཡོང་གི་འདུག་དུས་ཁར་སང་ཟེར་གོ་ནོ་དགུང་ལོ་42་གི་སྟེང་ང་། ཧམ་ཐག་སྤྲུལ་སྐུ་གི་ཧམ་ཐག་བླ་མ་རྒྱལ་པོ་ཟེར་རྒྱུ་དེ། ད་ཆོ་གཤེགས་སོང་བས་དེའི་དབུར་ངའི་ཡ་ཕེབས་ནི་ཟིན་ན་མི་རྒན་ཕེབས་གི་འདུག་དུས། ད་དུས་ད་ཨ་སོ་ན་ལོ་མ་སར་གོང་ཏག་ཏག་གོ་དེ་ཕེབས་ཟིག་དེ་ཡི་ཕེབས་དུས་ད་ཚ་ཁོ་རྒྱལ་མོ་འདི་འཚམས་འདྲི་ཡ་ཅི་ཡོང་གོ་གི་ཟིག་དེ་ཡི་ད་ཏོ་གུག་ན་འགྲོ་ཡི་ཚིག་ཡ་བཞུགས་བཞག་གི་མཐར་ང་མི་རྒན་ནི་ཁོང་རིག་གི་ལོ་སར་ཡི། དེ་ཡི་དང་ཡི་ད་མི་རྒན་ནི་ཚ་ཁོ་གི་རྒྱལ་མོ་དེ་ཐུག་གི་འདུག་དུས་1769་ལོ། དགུང་ལོ་42་གི་སྟེང་། སྤྱིར་གི་ཁོང་རིག་ད་ཕེབས་དུས་41་གི་སྟེང་ང་ཕེབས་ཟིག་ད་ར་ད། དེ་བར་ན་ཉི་མ་ཆ་ཙམ་མེད་གི་གོ་ག་ཨོ་དེ་མི་ཟིག་གི་སྟེང་རེད། དེ་ཡི་ད། ཐུག་གི་དེ་ཡི་ཟིག་དེ་གི་ད་འདི། ཅོག་ཙེ་རྒྱལ་པོ་དང་རྫིང་འགག་རྒྱལ་པོ་གཉིས་ཀ་ལྟ་རྒྱུ་ཟིག་གི། ཐོག་དང་པོ་ཁོང་རིག་ཐུག་ནི་གི། ད་འདི་ཡན་ན་ར་ཁར་སང་དེ་ཅོག་ཙེ་རྒྱལ་པོ་འདི་ར་ཁོང་རིག་གི་ཅིག་ལག་སྐྱེས་མང་ང་ཟིག་ཡ་ར་འདི་ཡོད་ག་དེ་ཁ་ཚང་བོ་ད་མཆོད་ཡོན་གཉིས་ཀ་མཉམ་གཅིག་ཏུ་འཛོམས་ནོ་གི་དེ་རྒན་སྟོན་ན། ད་ཧར་འདི་བརྒྱུད་ན་ཐོག་དང་པོ་འཛོམས་ནོ་གི། ད་ལེགས་སྐྱེས་དག་གོ་ཟིན་ན། དེ་ཧར་ཆེ་བཞིན་ན་ཏག་ཏག་ཡིན་ཁར་འདྲ་ཟེར། ད་ག་ད་འདི་ཅོག་ཙེ་རྒྱལ་པོ་དེ་ར་སོ་མང་རྒྱལ་པོ་འདི་རྫིང་འགག་རྒྱལ་པོ་འདི་གཉིས་ཀྱི་མྱིང་མེད་གི་དེ་ར། འདི་ཡི་སྟེང་འཇོག་རྒྱུ་ན་ཧར་ཆེར། ཅོག་ཙེ་རྒྱལ་པོ་འདི་མཚན་གཏོར་ན་ཡིན་ན་བསམ་གྱི་ཟེར། ད་འདི་ཁར་སང་ཨ་ཆོ་སློབ་ཁྲིད་ཡི་བཏང་ནོ། ཤོ་ལོ་ཀ་ཐོག་མ་བུ་འཕྲོ་གི་འདི། འདི་མྱིང་ང་ད། ཅོག་ཙེ་རྒྱལ་པོ་འདི་མྱིང་ང་བསོད་ནམས་སྟོབས་འབྱོར་ཡམ། དེ་མི་ཟིག་ན་ཡིན་ན་བསམ་གྱི་དེ་མི་ཟིག་རེད། གོང་ན་བསོད་ནམས་ཟེར་རྒྱུ་དེ་ཡོད་ཀ་ད་གི་ཕྱི་མར་ནང་ན་སྟོབས་འབྱོར་ཟེར་རྒྱུ་འདི་ཡོང་ཡོད་ཀ་དེ་རྒྱུ་ན་ཅོག་ཙེ་རྒྱལ་པོ་འདི་མཚན་དེ་མི་ཟིག་ཨ་ཡིན་ན་བསམ་གྱི་དེ་མི་ཟིག་རེད། ད་ང་ཆོ་ད་གི་བཤད་པ་གཏོང་དགོས་ས་ཟིག་རེད་གོ་ག་ད་མཐའ་གཅིག་ཏུ་རེད་ཟེར་རྒྱུ་དཀའ་མོ་རེད། ད་ཁོང་རིག་གི་འཕྲིན་ཡིག་གོང་ནས་བསྐུར་བསྐུར་གཉིས་ཀྱི་འགྲོས་དེ་བསྟུན་རྒྱུ་ན། ནང་ང་མཚན་གཏོར་གོ་ག་དེ་ཡིན་དེ་རྒྱུ་ན་ནམ་ཡིན་རུང་ཤོ་ལོ་ཀ་གཉིས་པ་དེ་ནང་མཚན་གཏོར་གོ་ག་དེ་ཡི་ལྟ་རྒྱུ་ཟིག་ག་ཧར་ཆེར་ལྟ་ཡིན་ན་བསམ་གྱི་ཟེར། དེ་ག་ད་དེ་རིང་ཨ་ཆོ་འདི་རྒྱུ། རྫིང་འགག་རྒྱལ་པོ། རྫིང་འགག་རྒྱལ་པོ་ལགས་གནང་བ་ཚེ། རྫིང་འགག་རྒྱལ་པོ་ཁར་སང་ཨ་ཆོ་ད་གི་འདི་རྒྱ་ཡིག་གི་སྟེང་ནས་ཆི་ཟིག་བརྫིས་ཡོད་ནི་ན་བརྫིས་དེ་ཡིན་ན་ད་འདི་ཁར་སང་ཨ་ཆོ་བལྟས་ཡ་ད་ར་འདི། སོང་གང་ཐུགས་སུ་ཚེ། སོང་གང་ཟེར་གོ་ག་སོང་སོང་ཧྲུ་གི་སོང་། གང་གང་བའི་གང་། ཨ་ཆོ་ད་ད་གི་འགྲོ། སོང་གང་ཐུགས་སུ་ཚེ་རྒྱ་ཡིག་གི་སྟེང་ནས་དེ་བརྫིས་ཡོད། རྫིང་འགག་རྒྱལ་པོ་འདི། དེ་ག་ད་ཨོཾ་སྭསྟི། ད་བདེ་ལེགས་སུ་གྱུར་ཅིག་ཟེར་ན་འདྲ་དེ་མི་ཟེར་ཡ། བཀྲ་ཤིས་པར་གྱུར་ཅིག་ཟེར་ན་འདྲ་ད་བདེ་ལེགས་སུ་གྱུར་ཅིག་ཟེར་ན་འདྲ་དེ་མི་ཡི་ད་གི་བསྒྱུར་གོ་གི། རྒྱལ་ཀུན་མཁྱེན་བརྩེའི་ཆུ་གཏེར་ལས་འོངས་སྤངས་རྟོགས་ཆ་ཤས་ཡོངས་སུ་གང་ཟེར་གོ་གི། ད་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱི་མཁྱེན་བརྩེ་ནུས་གསུམ། མཁྱེན་པ་དང་བརྩེ་བ་དང་ཆུ་གཏེར་གྱི་གཟུགས་སུ་བཀོད་དེ། དེའི་ཆུ་གཏེར་དེའི་ནང་ནས་ཡོང་ནི་གི་ཆི་ཟེར་ཟེར་རྒྱུ་ན། ཟླ་བ་འདི་ལ། ད་ཨ་ཆོ་གཞན་གྱི་ཟླ་བ་ངོ་མ་བོ་དང་མི་འདྲ་རྒྱུ་ཟིག་ག་ད་ཁར་སང་གི་གོང་མ་བོ་དང་གཅིག་རེད། སྤོང་བ་ཕུན་ཚོགས་དང་རྟོགས་པ་ཕུན་ཚོགས། ཉོན་མོངས་ལ་སོགས་པ་སྤངས་པའི་སྤངས་རྟོགས་ཀྱི་ཡོན་ཏན་དུ། ད་ལ་ལ་གི་རང་དོན་སྤང་བ་ཕུན་ཚོགས་ཟེར་དེ་འདྲ་གོ། དེ་གི་ད་དེ་སྤངས་ནོ་གི་དེ་ལས་ཐོབ་པའི་འབྲས་བུ་དེ། ད་ཨ་ཆོ་སྟོང་ཉིད་ཀྱི་ལྟ་བ་ལ་སོགས་པ་རྟོགས་པ་གི་ཆ་དུ་གཞན་དོན་སྒྲུབ་བྱེད་ཀྱི་ཆ་ལག་ཡིན་ནི་གི་གཞན་དོན་རྟོགས་པ་ཕུན་ཚོགས་དུ་ཟེར་གོ་ག་སྤངས་རྟོགས་གཉིས་ཀ་དེ་ཡི་ད་གི་སྦྱར་ནི་ཡོད། དེ་གི་ད་སྤངས་རྟོགས་དུ་ཆི་ཟིག་རེད། ཟླ་བ་དེའི་ཆ་ཤས་གི་གཟུགས་སུ་བཀོད་དེ། ཟླ་བ་གི་ཆ་ཤས་ཡོངས་སུ་གང་སོང་དུས་ཐ་སོ་15འི་ཟླ་བ་རེད་མོ་ར། དེ་ཡིན་གྱི་ན་འདི་གི་ད་འདིའི་ཟླ་བ་འདི་སྤངས་རྟོགས་ཀྱི་ཆ་ཤས་ཡོངས་སུ་གང་གོ་གི་ཚེ། ད་རུང་དེ་མི་ཚད་འཇིག་རྟེན་འདི་གི་གྲགས་ལྡན་ཚང་མ་མགྲིན་སྔོན་གྱི་ར་བའི་གཟུགས་སུ་བཀོད། མགྲིན་སྔོན་ཟེར་གོ་ནོ་དབང་ཕྱུག་ཆེན་པོ་རེད། དེའི་ར་བ་གི་གཟུགས་སུ་བཀོད་རེད་ཡ། མགྲིན་སྔོན་གྱི་ར་བའི་ནང་ན་ཆི་ཟིག་ཡོད་གི་ཟེར་གྱི་ན། ཟླ་བ་ཡོད་གི་རེད་ཡ། ཨོ་ཡ། མགྲིན་སྔོན་ར་བར་ངལ་གསོ་མཚན་དཔེའི་རི་དྭགས་གཟུགས་ཀྱིས་བཀྲ། མགྲིན་སྔོན་གྱི་ར་བ་གི་སྟེང་ན་ངལ་གསོ་ཡོད་ནི། ད་རིག་བྱེད་ཀྱི་གཏམ་རྒྱུད་ཀྱི་ནང་ན་ཟླ་བ་ཕྱེད་པ་དུ་དབང་ཕྱུག་ཆེན་པོ་གི་བླངས་བཏང་ངས་ཁུར་གི་ར་བའི་ཅོད་པན་ཡིན་བཏང་ཟེར་ཡ། དེ་གི་དབང་ཕྱུག་ཆེན་པོ་གི་མྱིང་ང་ཟླ་བའི་ཐོད་ཅན་ཟེར་གི་རེད་ཡ། ཨོ་དེ་ད་གི་འདི་ཡིན་ནི་རེད། ད་རུང་དེའི་བུ་ཚ་ཟླ་བ་གི་ནང་ན་རི་དྭགས་ཀྱི་གཟུགས་ཡོད་ནོ། རི་དྭགས་ཀྱི་གཟུགས་ཡོད་ནོ་དེ་ཆི་ཟིག་རེད། གོང་གི་ད་གི་ད་འདི་ཨ་ཆོ། ཡིད་བཞིན་འཁོར་ལོ་དེ་སྒྲོན་དཀར་ཟིག་ག་མཆོད་རྒྱུ་ཡོད་གོ་གི། དེ་ཡིན་གྱི་ན། ད་སྒྲོལ་མ་དཀར་མོ་ཡིད་བཞིན་འཁོར་ལོ་གི་སྐུ་གཟུགས་དེ་མཚན་དང་དཔེ་བྱད་ཀྱིས་སྤྲས་ཡོད་ནོ་དེ་ཟླ་བ་གི་དཀྱིལ་འཁོར་དུ་རི་དྭགས་ཀྱི་གཟུགས་ཀྱིས་མཛེས་ནོ། དེ་གཟུགས་སུ་བཀོད། འཕྲིན་ལས་འོད་དཀར་ཅི་ཡང་འབྱེད་པའི་ཟེར་གོ། ད་འཕྲིན་ལས་ཀྱི་མ་ཁྱབ་ས་མེད་དམ། འཕྲིན་ལས་ཕྱོགས་བརྒྱར་འབྱེད་གོ་ནོ་དེ་ཟླ་བའི་ངོས་ནས་འོད་དཀར་འབྱེད་གོ་ནོ་གཟུགས་སུ་བཀོད། དེ་ག་ད་འཇིག་རྟེན་གྱི་སྐྱེ་འགྲོ་ཚང་མ་ལ་ཕན་བདེ་སྦྱིན་གོ་ནོ་དེ་ཕན་བདེ་དེ་མེ་ཏོག་ཀུ་མུ་ད་གི་གཟུགས་སུ་བཀོད། ཟླ་བ་ཤར་ཚུགས་ཀྱི་ཀུ་མུ་ད་གི་ཁ་ཕྱེ་གི་རེད་ཡ། དེ་གི་ཟླ་བ་གི་གཟུགས་སུ་འདི་ཀུ་མུ་ད་གི་གཟུགས་སུ་བཀོད་བཏང་ཟིག་ཟླ་བ་གི་ཁ་འབྱེད་གོ་གི་ཟེར། མེ་ཏོག་ཀུ་མུ་ད་གི་གཟུགས་སུ་བཀོད། དེ་ཡི་དང་། དེ་གི་ད་འཆི་བདག་ཀུན་འཇོམས་ཟེར་གོ་གི། ད་འཇིག་རྟེན་འདི་གི་ཆི་ཟིག་ཟེར་རྒྱུ་ན། འཆི་བདག་འཇོམས་པ་དེ་འཆི་མེད་ཚེ་ཡི་ལྷ་དེ་ལ། ད་མང་ང་ཟིག་ཡོད་གི། ད་དེའི་ནང་ནས་དཔེར་འཇོག་རྒྱུ་ན་ཨ་ཆེ་བོ། རྒྱལ་བ་ཚེ་དཔག་མེད་ལྟ་བུ། གཙུག་ཏོར་རྣམ་རྒྱལ་མ་ལྟ་བུ། སྒྲོལ་དཀར་ཡིད་བཞིན་འཁོར་ལོ་ལྟ་བུ། འདི་མྱིང་ང་ད་ཚེ་ལྷ་རྣམ་གསུམ་ཟེར་ཨ་ཆེ་བོ་དེ་ཡི་ཅག་གོ་གི་རེད་ཡ། དེ་ཡིན་རྒྱུ་ན་ད་ཆི་ཟིག་རེད། དུས་མ་ཡིན་པའི་འཆི་བ། དེ་ལས་ད་བཟློག་ཐུབ་ནི་རེད། དུས་ཡ་ད་གི་ཐོན་སོང་ཟིག་གི་ད་ཨ་ཆེ་བོ་ཐབས་མེད་གི་མོ་རེད་ཡ། འཆི་བདག་གི་ཁིར་ཀ་ཅིག་ད་གི་ཆི་ཟེར་རྒྱུ་རེད། ཨ་ཆེ་བོ་ཚེ་ཟད། དུས་ཡ་ཐོན་སོང་ཟིག་གི། ད་ཚེ་གི་ལྷ་ཡིན་རུང་། ད་ཚེ་རིང་འཇོག་ད་དེ་ཐབས་མེད་ནི། ད་གནས་སྐབས་ཀྱི་ཅིག་དུས་ཚོད་ཐུང་ཐུང་རེད། དེ་མོ་ཡ་རིང་འཇོག་མ་གཏོགས། ཁིར་ཀ་ཆི་ཟིག་དགོས་ནི་རེད། ཚེ་ཟད་སོང་ཟིག་གི་བཀོད་པ་ཡོད་ནི་མ་རེད། ད་དུས་མ་ཡིན་པའི་འཆི་བ་དེ་བཟློག་ཐུབ་ནི་རེད། ད་གི་ད་དེའི་འཆི་མེད་ཀྱི་ཚེ་གི་ལྷ་ཡིན་ནི་གི་འཆི་བདག་གི་ད་སྡུག་བསྔལ་དང་། གདུང་བ་དེ་ཁ་ཚང་བོ་འཇོམས་ཐུབ་ནི་ཡིད་བཞིན་འཁོར་ལོ་དེ། སྒྲོལ་མ་དཀར་མོ་ཡིད་བཞིན་འཁོར་ལོ་དེ་དང་དུ་བཀྲ་ཤིས་པའི་མེ་ཏོག་ཆར་དུ་བསྙིལ། སྒྲོལ་དཀར་ཡིད་བཞིན་འཁོར་ལོ་ལ་མཆོད་པར་བརྗོད་གོ། མཐོ་རིས་རིགས་ཀྱི་རྩ་བ་རབ་བརྟན། དཔལ་འབྱོར་ཡལ་ག་སྟོང་དང་ལྡན་ཟེར་གོ། མཐོ་རིས་ཀྱི་རིགས་ཟེར་གོ་ནོ་ལྷ་གི་རིགས་རེད་ཨ། ད་དཔེར་འཇོག་རྒྱུ་ན་ངང་གམ་ཉིད་དུ་རིགས་དེ་ལྷ་གཏུག་རྒྱུ་དེ་དགའ་གི་མོ་རེད་ཨ། འོ་ཡ། རིགས་དེ་མཐོན་པོ་ད་ལྷ་ད་དེ་མོ་ཡ་གཏུག་རྒྱུ་དགའ་གི་མོ། ཨ་ཆེ་བོ་བོད་ཀྱི་ལོ་རྒྱུས་ད་དེའི་ནང་ནས་ར་ཆི་ཟིག་ཟེར་རྒྱུ་ན། བོད་ཀྱི་རྒྱལ་པོ་གི་རིགས་དེ་ར་མང་བཀུར་གྱི་རྒྱལ་པོ་ཡ་ར་གཏུག་གོ་ནི་དེ་མོ་ཡོད་གི་མོ་རེད་ཨ། དེ་མཚུངས་པའི་ད་ལྟ་ཨ་ཆེ་བོ་ང་ན་མི་རིགས་གཞན་གྱི་ནང་ན་ར་ཕལ་ཆེར་ཡོད་གོ་རྒྱུ་རེད་བསམ་གི། གོང་མ་ད་དེ་ར་ཆི་ཟིག་ཟེར་གི་ཟེར་རྒྱུ་ན། 天子 དེ་ཟེར་གི་མོ་རེད། གནམ་གྱི་སྲས་ཟེར་དེ་ཕྱིར་བསྒྱུར་གི་མོ་རེད། ལྷ་དང་འདི་གཏུག་རྒྱུ་དེ་གི་རིགས་མཐོན་པོ་འདི་ལྷ་གཏུག་རྒྱུ། དེ་ཕྱིར་གི་ཁིར་ཀ་སྔོན་གི་རིན་ཐང་ལྟ་ཚུལ་དེ་ར་རིག་གནས་གི་ལྟ་ཚུལ་གི་སྟེང་ནས་དེ་ག་གི། དེ་གི་ད་མཐོ་རིས་རིགས་ཀྱི་རྩ་བ་རབ་བརྟན་ཟེར། མཐོ་རིས་གི་རིགས་དེ་ལྷ་གི་རིགས་ཡིན་ཟེར་གོ། དེའི་རྩ་བ་དེ་རབ་ཏུ་བརྟན་པའི་མི་ཚད་ཆི་ཟིག་རེད། དཔལ་འབྱོར་གི་ཡལ་ག་དེ་སྔོན་ན་རྒྱས་ཡོད་ནི། དཔལ་འབྱོར་གྱི་ཡལ་ག་སྟོང་ཕྲག་དུ་མ་དང་ལྡན་ནི། འདི་དང་ནི་དེ་ཡིན་འཇོག་རྒྱུ་ན་ཛིང་གག་རྒྱལ་པོ་འདི་མྱིང་ང་རབ་བརྟན་དཔལ་འབྱོར་ཟེར་ན་ཡིན་ན་བསམ་སྤྱད་ཟིག་རེད་གོ་ག། ད་གི་ཛིང་གག་རྒྱལ་པོ་འདི་མཚན་འདི་ཨེ་ཡིན་ན་བསམ་སྤྱད་ཟིག་རེད། ད་ས་བོ་མི་ཤེས་གི། དེ་ར་ཨ་ཆེ་བོ་འདི་ཡང་དོགས་སློང་ཟིག་ནས་ཆོག་གོ། ཕན་བདེའི་གྲིབ་བསིལ་ཕྱོགས་བརྒྱར་གཡོ་བས་སྐྱེ་དགུའི་ཡིད་ཀྱི་གདུང་བ་སེལ་ཟེར། ད་འདི་ཨ་ཆེ་བོ་ཆི་ཟིག་ཟེར་རྒྱུ་ན་དཔག་བསམ་ལྗོན་པ་ཟིག་གི་གཟུགས་སུ་བཀོད་དོ་གི། དེ་ཡིན་རྒྱུ་ན། ཁུར་ཁུ་མངའ་འོག་གི་འབངས་དང་སྐྱེ་འགྲོ་ཁ་ཚང་བོ་ཕན་པ་དང་བདེ་བ་གི། ད་ཆི་ཟིག་ཟེར་རྒྱུ་ན་དཔལ་སྦྱིན་བྱེད་ཀྱི་གྲིབ་བསིལ་ཡོད་གི། དེའི་གྲིབ་མ་བསིལ་མོ་ཟིག་ཡོད་གི། དེ་ཕྱོགས་བརྒྱར་གཡོ་གོ་ནི། དེ་གི་ད་སྐྱེ་འགྲོ་ཚང་མ་གི་སྐྱེ་དགུ་གི་ཡིད་ཀྱི་གདུང་བ་དེ་སེལ་ཐུབ་ནི། ཚ་བའི་གདུང་བ་དེ་སེལ་ཐུབ་ནི། དེ་གི་ད་ཆི་ཟིག་རེད། མངའ་ཁོངས་དེར་དགེ་བཅུའི་ཁྲིམས་ཀྱི་མེ་ཏོག་རབ་གསལ་ལོངས་སྤྱོད་འབྲས་བུའི་ཁུར་གྱིས་དུད་ཟེར་གོ། དགེ་བ་བཅུ་བོ་གི་ཁྲིམས་དེ་ཡོད་ནི། ད་དགེ་བཅུའི་ཁྲིམས་ཟེར་གོ་ནོ་འདི་ཨ་ཆུ་དེང་སང་གི་དགེ་བཅུའི་ཁྲིམས་ཅན་པོ་འདི་ཅིག་མིན་ཁ་ར་འདྲ་ཟེར་གོ་ག། དེང་སང་གི་གསེར་ཐ་ཚ་དང་འདི་རིགས་འདི་ན་ཨ་ཆུ་ཅིག་སྒོ་ཟོག་ལ་སོགས་པ་ར་བཙོང་མི་ཉན་ནི། སོང་ངེ་ཆི་ཟིག་ཟེར་རྒྱུ་ན་དེ་ཁིར་ཀ་ཅིག་ཨ་ཆུ་དེ་ཁ་གསོ་སྤྱད་ད་དེ་བཙོང་བཏང་ན་ར་སོང་ངེ་ཁམས་པ་ད་དེ་ལག་ནས་འཕྲོག་ཡོང་གོ་ནི། ཁྲིམས་མ་སྦྱར་གོ་ནི། རང་མོས་མིན་ནི་དེ་མོ་མང་ཡོད་ག། དེ་མིན་ཁ་འདྲ་ཟེར། ཁར་སང་ཟེར་གོ་ནོ་ཨ་ཆུ་མི་དགེ་བ་བཅུ་བོ་དེ་སྤང་བའི་སྤང་འབྲས། དེའི་ལྡོག་ཕྱོགས་ཀྱི་དགེ་བ་བཅུ་བོ་དེ་བཤད་གི་ཡོད་གི་གོ་གོ། ད་དེའི་ནང་ན་ར་ཡོད་རྒྱུ་སྲོག་གཅོད་མི་ཉན་པ། དེ་ཡོད་རྒྱུ་ཡོད་གི། ད་ར་ད་དེ་ཡང་ཁིར་ཀ་ཆུ་ཞིབ་ཆ་བྱས་ན་མང་མང་ཡོད་གི། དེ་ཡིན་ན་ཆུ་དེ་སྐབས་སུ་བབ་པ་མ་རེད། གནས་སྐབས་ཀྱི་དེ་ནས་འཕྲོས་མང་བཤད་མ་བཤད་མེད་གི། དགེ་བཅུའི་ཁྲིམས་ཀྱི་མེ་ཏོག་རབ་གསལ་ལོངས་སྤྱོད་འབྲས་བུའི་ཁུར་གྱིས་དུད་ཟེར་གོ། དགེ་བཅུའི་ཁྲིམས་དེ་དཔག་བསམ་ཤིང་དེའི་སྟེང་ན་མེ་ཏོག་རྒྱས་དོ་ནོ་དེའི་གཟུགས་སུ་བཀོད། ད་ག་ད་ཆི་ཟིག་རེད། མངའ་འབངས་ཚང་མ་ནོར་ལོངས་སྤྱོད་དུ་རྒྱས། དེ་གི་འཕེལ་ཁ་དེ་དར་དོ་ནོ་དེ་དཔག་བསམ་ཤིང་དེ་འབྲས་བུ་གི་ཁུར་གིས་ཐར་དུད་དོ་ནོ་དེའི་གཟུགས་སུ་བཀོད། འཁོར་འབངས་འཆི་མེད་ཚོགས་ཀྱིས་རོལ་ནས་ཟེར་གོ། འཁོར་འབངས་ཚང་མ་འཆི་མེད་ཀྱི་ཚོགས་ཏེ་ལྷ་གི་ཚོགས་གཟུགས་སུ་བཀོད། དེ་ཚང་མ་གི་རོལ་བའི་གནས་སུ་གྱུར་པ་དེ་མིའི་དབང་བོ། ད་ཛིང་གག་རྒྱལ་བོ། ད་དཔག་བསམ་ལྗོན་པ་གི་གཟུགས་སུ་བཀོད་དེ་དེའི་དྲུང་དུ་ཟེར་གོ། དྲི་མེད་ཡིད་ཀྱི་མཚོ་ནང་དུ་བློ་གྲོས་དྭངས་པའི་ན་ཆུང་ནི། ཀུན་དགའི་གཤོག་རླབས་གཡོ་བཞིན་དུ་ཞིམ་ཆགས་དབྱངས་སྙན་འདི་ལྟར་སྒྲོག་ཟེར་གོ། དྲི་མ་མེད་པ་གི་ཁོང་རིག་གི་སེམས་དེ་ཡིད་དུ་མཚོ་ཟིག་གི་གཟུགས་སུ་བཀོད། དེའི་ནང་ང་ཆི་ཟིག་རེད་ཟེར་རྒྱུ་ན་རྣམ་དཔྱོད་དང་བློ་གྲོས་དེ་ངང་བ་གི་ན་ཆུང་ཟིག་གི་གཟུགས་སུ་བཀོད། ངང་བ་དེ་མཚོ་གི་ནང་ང་ད་ཨ་ཆུ་བོའི་ད་གི་ཆུ་སྐྱ་ཡེ་རྒྱུ་གི་འཁྱུག་རྩལ་ལ་སོགས་པ་ངོམ་གོ་གི་རེད་ཡ། ད་རུང་དེ་མི་ཚད་སྐྱེ་འགྲོ་ཚང་མ་དགའ་སྐྱིད་གི་གཤོག་རྩལ་དུ་ངོམ་གོ་ནོ། ད་གཡོ་བཞིན་དུ་ད་ཞིམ་ཆགས་གི་དབྱངས་སྙན་འདི་མོ་ཟིག་སྒྲོག་གི་ཡོད་ཟེར་ཧ་ར་ཡི་གེ་བསྐུར་གོ་ནོ་རྣམ་པ་བ་དུ་བྱ་གོ། སྲིད་གསུམ་ལྷ་ཡི་མཆོད་འོས་ཐུབ་པའི་བསྟན། བསྟན་འཛིན་སྐྱེས་བུ་གང་དག་ལུས་ཅན་གྱི། ཕན་བདེའི་རྩ་བར་དགོངས་ནས་འདིར་བྱོན་ཏེ། སྐུ་མཆོད་མཛད་པར་སྤྲོ་དགའ་ལྷག་པར་བལྟས་ཟེར། ད་ཛིང་གག་རྒྱལ་བོ་ཁྱོད་ཡིན་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན། སྲིད་པ་གསུམ་གྱི་ས་འོག་ས་སྟེང་ས་བླ་སྟེ་སྲིད་པ་གསུམ་གྱི་ལྷ་དང་མི་བཅས་པའི་མཆོད་པར་བྱ་བའི་འོས་སུ་གྱུར་པ་གང་རེད་ཟེར་རྒྱུ་ན་ཐུབ་པའི་བསྟན་པ་རིན་པོ་ཆེ་རེད། དེ་དང་དེ་འཛིན་མཁན་གྱི་སྐྱེས་བུ་ཚང་མ་ཆི་ཟིག་རེད་ཟེར་རྒྱུ་ན་ལུས་ཅན་ཐམས་ཅད་ཀྱི་ཕན་བདེ་འབྱུང་བྱེད་ཀྱི་གཞི་རྩ་སྟེ། རྩ་བ་ལྟ་བུ་རེད་བསམ་ནས་དེ་ཤེས་སོང་བས་ཐུགས་ཡ་དེར་དགོངས་བས། དེའི་མི་ཚད་ད་ས་འདི་ཡོང་བས་ད་ཆི་ཟིག་རེད་ཟེར་རྒྱུ་ན་དཀོན་མཆོག་འཇིགས་མེད་དབང་བོ་བདག་ད་མཆོད་གནས་ཡ་བཀུར། ཁིར་ཀ་ཡོན་བདག་ཡིས། དེ་ཡིས་ད་འདི་ན་ཡོང་མཇལ་ནས་ཡོང་འཚམས་ཞུས་ད་དེ་ཡོང་། དེ་ཡོང་ནོ་འདི་ད་ སྤྲོ་དགའ་ལྷག་པར་བརྟས་ཐལ་ཟེར། སྤྲོ་དགའ་ལྷག་པར་རྒྱས་ཐལ་ཟེར་ནོ་དོན་རེད་གོ་ག། དེ་ལྟར་མཆོད་ཡོན་ཞལ་འཛོམས་དགའ་སྟོན་གྱིས། དེ་ལྟ་བུའི་སྒོ་ནས་ད་མཆོད་གནས་དང་ཡོན་བདག་གཉིས་ཀ་ཞལ་འཛོམས་ཟེར་ཡ། དེའི་དགའ་སྟོན་དེ་ད་སྐྱེས་བཟང་དབྱར་གྱི་སྤྲིན་བཞིན་སྤྲོ་འོས་ཀྱང་ཟེར་གོ། ད་སྐྱེས་བཟང་ང་དེ་ལེགས་སྐྱེས་དབྱར་གྱི་སྤྲིན་བཞིན་དུ། ད་ཧོན་ད་མོ་པོ་ཟིག་སྤྱིར་གི་བྱིན་ན་འགྲིག་ནི་རེད་ད་ཟེར་གོ། འགྲིག་ནི་རེད་ད། བྱིན་ལམ་ཉིད་དུ་སོང་ཞེས་བརྡ་མཚོན་ཙམ་ཟེར་གོ། བྱིན་ལམ་ཟེར་གོ་ནོ་ཡོང་ཞོར་ཙམ་ཟེར་རེད་ཡ། དེ་ཤུགས་གི་ལམ་ན་འགྲོ་རེད། དེ་ཡིན་གྱི་ན་ད་ལག་ན་ཅང་ལེགས་སྐྱེས་ཟིག་མང་ང་མེད་གི། ད་གི་ད་བྱིན་ལམ་མ་སོང་དོ་ནོ་རྒྱུ་མཚན་གི། ད་ཅིག་མཚོན་པ་ཙམ་ཟིག་མ་ལེགས་སྐྱེས་ཟིག་མང་ང་མང་ང་འབུལ་རྒྱུ་མེད་གི་ད་ཟེར་གོ། ད་ཉུང་ཤས་ཙམ་ཟིག་ཕུད་དོ་ནོ་འདི་སྤྱན་རས་ཡུད་ཙམ་གཡོ་བར་འཚལ་ཟེར། ད་ཁྱོད་འདི་ཙི་གེ་ཟིག་ཐ་ར་གཟིགས་ཟེར། ད་ཆི་ཟིག་ཡོད་གི་ཟེར་གྱི་ན། རྟེན་མཚོན་པར་མཛོད་དག་ཟེར་གོ། ད་ཁ་བཏགས་ཟིག་གོས་དག་ཟིག་ཡོད་གི་རེད་ཡ། གོས་ཆེན་གསེར་མ་མེ་ཏོག་མ་ཡིག་ཟེར་གོ། ད་གོས་ཆེན་གསེར་མ་སྟེང་ན་མེ་ཏོག་གི་རི་མོ་ཡོད་ནི། དེ་མོ་ཡིག་གཅིག། གོས་ཆེན་བཅོས་མ་སེར་བོ་ཡིག་ཟེར་གོ། ད་གོས་ཆེན་བཅོས་མ་དག་གོ་ཡང་ཅིག་གོས་དེའི་རྒྱུ་བ་གི་སྟེང་ནས་ཡོང་ནི་ན། ཡང་ན་རི་མོ་གི་སྟེང་ནས་ཡོང་ནི་ན། ད་ས་བོ་མི་ཤེས་གི། ད་དེའི་ཐ་སོ་གི་ཆི་ཟེར་ཟེར་གྱི་ན། གོས་ཡ་མྱིང་འདོགས་སུ་ཟིན་གྱི་རེད། ད་གི་མདོག་སེར་བོ་ཅན། འོ་དེ་མོ་ཟིག་ཡིག་གཅིག་ཟེར་གོ། ལྒ་དམར་གྱིས་སྦགས་པ་ཟེར་གོ། སྦགས་པ་ཟེར་གོ། ད་ཁར་སང་གཅིག་གོ་ར། ད་གི་འདི་ཆུ་ད་གི་ལྒ་གི་སྦགས་པ་ཟིག་ཡོད་ཐལ་མོ་རེད་ཨ། ང་ཡིན་གྱི་ན་ཁྱོད་ལྒ་ཞྭ་གོན་གྱི་དགའ་གི་མོ་རེད་ཨ། ཁ་ཚང་ལྒ་ད་ཅིག་གི་ཡག་པ་ཡར་རྩི་གྱི་དེ་མོ་ཟིག་རེད་མོ་རེད་ཨ། ད་གི་ད་བ་ལ་ཧ་རོ་ཟེར་གོ་གི། ད་ད་ར་ཁྱོད་གོས་གི་རིགས་ཟིག་ཡིན་གྱི་རེད། ད་རིའི་གོས་དེ་མོ་གི་རིགས་ཟིག་ཡིན་གྱི་རེད་གོ་ག། དེ་མོ་ཟིག་ཡིན་གྱི། ཡང་ན་ཆི་ཟིག་གོ་གི་རིགས། ད་དེ་མོ་གོན་རྒྱུ་གི་རིགས་ཟིག་ཡིན་གྱི་རེད། ད་རེད་མ་གཏོགས་ད་འདི་རེད་ཟེར་ས་བོ། བ་ལ་ཧ་རོ་ད་གོ་འདི་རེད་ཟེར་རྒྱུ་ས་བོ་མི་ཤེས་གི། ཧ་སག་ལྗང་ཁུ་བབ་ཟེར་གོ་གི། ད་ཧ་སག་ཁ་སང་ཨ་ཆུ་བོའི་ཤི་ནོ། སྣམ་བུ་གི་རིགས་གི་ནང་ནས་ཕྲུག་ད་འདི་རིགས་གི་ནང་ནས་ཧྲ་བོ་ཟིག་ནོ་དེ་རེད་ཨ། མདོག་ལྗང་ཁུ་ཅན་བབ་གཅིག་ཟེར་གོ། ཕྲུག་སྔོ་དུག་བབ་ཟེར་གོ། ཕྲུག་དམར་བོ་བབ་ཟེར་གོ། ད་གཉིས་ཀ་ཞིག། ཆུ་ཆེན་སྔོན་པོ་འཇུ་མ་གཅིག་ཟེར་གོ། ད་འདི་ཆུ་ཆེན་སྔོན་པོ་འཇུ་མ་གཅིག། ཁར་སང་གི་དེ་ཆུ་ཆེན་གི་མདོག་མེད་ཀ། ཆུ་ཆེན་གཅིག་ཟེར། ཁར་སང་གི་ཨ་ཆུ་བོ་ད་གི་འདི་གོང་གི་ཅོག་ཙེ་རྒྱལ་བོ་ཡིན་གྱི་ན་ཆུ་ཆེན་གཅིག་ཟེར་ནོ་མི་མེད་གི། འདི་བ་ཆུ་ཆེན་སྔོན་པོ་ཟེར། མདོག་སྔོན་པོ་ཅན་ཟིག། ད་རུང་ཆི་ཟིག་རེད། འཇོ་མ་ཟིག་རེད། ད་རྟ་ཡིན་གྱི་ན་ངི་ཡིན་གྱི་ན་ཨ་ཆུ་རྟ་འཇོ་མ་ཟིག་རེད་ཟེར་དུས་ཁོ་མི་དགའ་ས་ཟིག་རེད་ཨ། ད་གི་འབྲུ་མ་གཅིག་བཅས་དགུ་ཚན་གཅིག་ཕུད། ད་གཉིས་ཀ་དགུ་ཚན་གི་འབུལ་བ་བཅག་གོ་ག། འདི་རིང་འདིའི་སྟེང་ནས་ཡིན་གྱི་ན་ཆི་ཟིག་རེད་ཟེར་གྱི་ན་ཨ་ཆུ། ད་དུས་ད་དེའི་དབང་གི་ཧ་ར་རྒྱ་རོང་གི་ཕྱོགས་ཚ། འདི་ཚ་ནས་ར་བླ་བྲང་དགོན་པ་ཡིན་གྱི་ན་སོ་མ་ད་རེ་ཡོང་ཟེར་ཡ། ད་རེ་ཡོང་ན་འདི་ཚ་ནས་ར་སྦྱིན་བདག་མོས་མགོ་མཆོད་མགོ་བསྟན་ནི། འདི་ཡོད་ཀྱི་ན་དགོ་ནི་ཟེར་མོ། སྦྱིན་བདག་འདི་ཡིན་ད་མིན་ད་དགོ་ག། ད་ག་ད་ཆི་ཟིག་རེད་ཟེར་གྱི་ན་སྦྱིན་བདག་གི་གནས་སྐབས་ཀྱི་ངོས་འཛིན་ཟེར་ན། སྦྱིན་བདག་བཙལ་སྤྱད་ཟེར་ན། དེ་མིན་ཡ་ཡང་སྦྱིན་བདག་དང་སྒེར་སྤྱད་ད་ཡང་འདི་མི་དགུ་ཚན་མང་གི་ལག་སྐྱེས་ད་ཁོང་རིག་གི་ད་ཕན་ནི་ཡིན་གྱི་རེད་བསམ་གི། སླད་དུའང་འདི་དང་ཕྱི་མའི་ལེགས་ཚོགས་ཀུན། སྤེལ་བའི་ཐབས་ནི་ཐུབ་བསྟན་རིན་པོ་ཆེར། དགོངས་ནས་བསྟན་དང་བསྟན་འཛིན་ཚོགས་བཅས་པར། རྙེད་དང་བཀུར་སྟིའི་རྟག་ཏུ་མཆོད་པར་མཛོད་ཟེར་གོ། ད་རྗེས་མ་ཡིན་གྱི་ན་ར། ཚེ་འདི་ཚེ་ཕྱི་མ། འདི་ཚང་མ་གི་དགེ་བ་དང་ལེགས་ཚོགས་ཀུན་པོ་འབྱུང་དགོས་ན། དེ་སྤེལ་དགོས་ན་ཆི་ཟིག་རེད། དེའི་ཐབས་དེ་ཐུབ་པའི་བསྟན་པ་རིན་པོ་ཆེ་རག་ལས་འདུག་གི། དེ་ཡིན་གྱི་ན་དེ་ཐུགས་ཀྱིས་མཁྱེན་བཞིན་དུ་ད་སངས་རྒྱས་ཀྱི་བསྟན་པ་དེ་འཛིན་མཁན་གྱི་སྐྱེས་བུ། དེ་ཚང་མ་ཆི་ཟིག་རེད་ཟེར་གྱི་ན་རྙེད་པ་གི་བཀུར་སྟི་གི་སྒོ་གི། རྒྱུ་ནོར་ལོངས་སྤྱོད་གི་སྒོ་གི། རྟག་ཏུ་དེ་མཆོད་པ་ཡེད་རྒྱུ། ཡོན་བདག་ཡེད་རྒྱུ། དེ་སྐུལ་མ་ཡིན་ད། བླ་མ་ཡི་དམ་མཆོག་གསུམ་བྱིན་རླབས་ཀྱིས། ས་སྐྱོང་སྐུ་མཆེད་སྐུ་ཚེ་མཆོག་ཏུ་བརྟན། སྟོབས་འབྱོར་མངའ་ཐང་འཕེལ་ཞིང་ཆབ་འབངས་དག། རྫོགས་ལྡན་དཔལ་ལ་སྤྱོད་པའི་བཀྲ་ཤིས་ཤོག་ཟེར་གོ། ད་ག་ད་བླ་མ་དེ་ར་ཡི་དམ་མཆོག་གསུམ་དེ་ཚང་མ་ཁོང་རིག་གི་ཡ་ར་ཆི་ཟིག་རེད་ཟེར་གྱི་ན་སྐྱབས་འཇུག་ཞུ་ཡི། བླ་མ་ཡིན་ན་ར་འདྲ། ཡི་དམ་ཡིན་ན་ར་འདྲ། སྐྱབས་གནས་དཀོན་མཆོག་གསུམ་པོ་ཡིན་ན་ར་འདྲ། འདི་ཚང་མ་གི་ཐུགས་རྗེ་དང་བྱིན་རླབས་ལ་བརྟེན་ནས་ས་གཞི་སྐྱོང་བའི་རྒྱལ་པོ་དེ། ད་ཟིང་འགག་རྒྱལ་པོ་སྐུ་མཆེད་གཉིས་ཡོད་ནི་འགྱུར། ད་དཔོན་གཉིས། འདི་གཉིས་ཀྱིས་ད་སྐུ་ཚེ་བརྟན། ད་རུང་དེ་མི་ཚད་སྟོབས་འབྱོར་དང་མངའ་ཐང་འཕེལ། མངའ་འོག་གི་ཆབ་འབངས་ཚང་མ་ད་ངང་གི་བསྐལ་པ་རྫོགས་ལྡན་གྱི་དུས་བཞིན་དུ་བདེ་སྐྱིད་ལྡན་ནི། དེ་མོ་གི་དཔལ་ལ་ལོངས་སྤྱོད་རྒྱུ། དེ་མོ་གི་བཀྲ་ཤིས་ཤོག་ཟེར། ད་བསྔོ་བ་སྨོན་ལམ་ཡིན་ནོ། ཤིས་བརྗོད་ཡིན་ནོ། དེའི་དོན་རེད། མཆོད་ཡོན་འབྲེལ་བའི་ལེགས་སྨོན་པདྨ་དཀར། མི་མཐུན་བ་མོའི་རེག་པས་མི་བརྫི་བར། མཛའ་གཅུགས་ཉི་མའི་ཟེར་གྱིས་བཅིངས་པ་ལས། ལེགས་ཚོགས་འདབ་སྟོང་བཞད་པའི་བཀའ་དྲིན་ཞུ་ཟེར་གོ། ད་དཀོན་མཆོག་འཇིགས་མེད་དབང་བོ་དེ་མཆོད་གནས་དང་། ཡོན་བདག་ད་ཟིང་འགག་རྒྱལ་པོ་ལ་སོགས་པ། འདི་གཉིས་ཀ་འབྲེལ་བ་བྱུང་ནོ་འདིའི་ལེགས་སྨོན་དེ་དགེ་བ་འདི་མེ་ཏོག་པདྨ་དཀར་བོའི་གཟུགས་སུ་བཀོད། དེའི་མེ་ཏོག་པདྨ་དཀར་བོ་དེ་མི་མཐུན་པའི་བ་མོ་གི་རེག་པས་མི་བརྫི་ཡ། བ་མོ་གི་རེག་བཞག་དུས་ད་སོ་མེ་ཏོག་གི་འདབ་མ་འཐོར་འཇོག་ག། དེ་མི་མཐུན་དེ་བ་མོ་གི་གཟུགས་སུ་བཀོད། བ་མོ་དེ་བ་གི་གཟུགས་སུ་བཀོད། སད་དང་བལ་ལ་སོགས་པའི་གཟུགས་སུ་བཀོད། དེ་གི་རེག་པ་གིས་མི་བརྫི་ཡ། བར་གི་མཛའ་གཅུགས་དེ་ཆི་ཟིག་ཟེར་གྱི་ན་ཉི་མ་གི་གཟུགས་སུ་བཀོད། ཉི་མ་གི་ཟེར་དེ་གིས་བཅིངས་ངེ། ནམ་ཡིན་རུང་ད་ཆི་ཟིག་རེད། དེའི་མེ་ཏོག་པདྨ་དཀར་བོ་དེ་ད་དགེ་བ་དང་ལེགས་ཚོགས་གི་འདབ་མ་སྟོང་བོ་དེ་ཡར་རྒྱས་བཞག་དེ་གཞན་གྱི་ཡིད་འཕྲོག་ནི། དེ་མོ་ཟིག་གི་ལོག་རྒྱུ་དེ་ད་བཀའ་དྲིན་ཞུ་ཟེར། དེ་མོ་ཟིག། དེའི་གོང་མ་དེ་གཉིས་ཀ་ཆི་ཟིག་ཟེར་གྱི་ན་ཆུ་བོའི་ཅོག་ཙེ་རྒྱལ་པོ་དང་ཟིང་འགག་རྒྱལ་པོ་གཉིས་ཀ། དེ་ད་གི་ཕུལ་ནི་གི་ད་གི་འདི་ཟིག་ཆབ་ཤོག་གཉིས་རེད། ད་ཁར་སང་ཆུ་བོ་ཟེར་གོ་ནོ་ཀུན་མཁྱེན་དགུང་ལོ་42པ། 1769ལོ། དེའི་ལོ་ཐོག་དང་བོ་ཆུ་བོ་ད་གི་རྒྱལ་རོང་གི་ས་ཆ་ཕེབས། རྒྱལ་རོང་གི་རྒྱལ་མོ། ད་ཆི་ད་གི་སོ་མང་གི་རྒྱལ་མོ་སྒྲོལ་མ་མཚོ་ཟེར་རྒྱུ། འདིའི་ཆོས་འབྲེལ་བཞག་འབྲེལ་བ་བཙུགས་དུ་ཡིན་ཟིག། དེའི་ཕྱི་སོ་ནས་ཀུན་མཁྱེན་དགུང་ལོ་48་གི་སྟེང་ང་ཁུར་ཟིག། 51་གི་སྟེང་ང་ཁུར་ཟིག། ཧ་ར་སི་ར་རྒྱལ་རོང་གི་ཕྱོགས་དེ་ཐེངས་མ་གསུམ་ན་འདྲ་ཟིག་ཧེབ་ཟིག་གོ་ག། ད་དེའི་བར་དེ་ད་ཅོག་ཙེ་རྒྱལ་པོ་རྫིང་འགག་རྒྱལ་པོ། འདིར་གི་འདིའི་ཆོས་འབྲེལ་བཞག་འབྲེལ་བ་བཙུགས་དུ་ཡིན་ནོ་དེ་རེད། ད་ག་ད་འདི་མར་ནང་གི་ཆུ་ལུག་ལོ་དཔུང་ཚོགས་སྡེ་བཞིའི་ཁ་ལོ་བ་མདའ་ཞབས་ལ་གནང་བའི་ཆབ་ཤོག་ཟེར་གོ། ད་མདའ་ཞབས་ཟེར་གོ་ནོ་འདི་ཡ་ར་གུ་བཀུར་ཡི་བཏང་ནོ་མི་ཡིན་ཅོ་མདའ་དཔོན་ཡིན་ནི་འདྲ་ཟེར་གོ་ག། མདའ་དཔོན་འདི་ཡིན་གྱི་ན། དེའི་ཐ་སོ་གི་ལྷ་ས་གི་མདའ་དཔོན་འདི་ཡིན་གྱི་ན་ད་རྒྱལ་དབང་སྐལ་བཟང་རྒྱ་མཚོ་སྐུ་གཤེགས་གོང་ནས་ཁ་བར། དེའི་མདའ་དཔོན་འདི་དབུས་ཀྱི་མདའ་དཔོན་ཟིག་ག་གཉིས་ཡོད་གི། ད་རྒྱལ་དབང་གི་རྣམ་ཐར་ད་དེ་ཨ་ཆེ་བོ་འདི་ཡིན་ཅོ་ཅི་ཟིག་གི། ཕུ་ལུང་བ་ཟུར་ནོ་རྡོ་རྗེ་ཟེར་གྱི་ཟིག་དང་འབུམ་ཐང་བ་དངོས་གྲུབ་རྣམ་རྒྱལ་ཟེར་གྱི་ཟིག་གཉིས་ཡོད་གི། ཕུ་ལུང་བ་ད་གི་ཟུར་ནོ་རྡོ་རྗེ་ཟེར་རྒྱུ་དང་འབུམ་ཐང་བ་དངོས་གྲུབ་རྣམ་རྒྱལ་ཟེར་གྱི་ཟིག། དེ་གཉིས་ནང་ནས་ར། ད་དཔུང་ཚོགས་སྡེ་བཞིའི་ཁ་ལོ་བ་མདའ་ཞབས་འདི་ཀུན་མཁྱེན་འཇིགས་མེད་དབང་པོ་གི་བསྐུར་ས་བོ་འདི་ད་ཕུ་ལུང་བ་ཟུར་ནོ་རྡོ་རྗེ་ད་ཕལ་ཆེར་ཡིན་ན་ལ་ཐང་མེད་གི་བསམ་གྱི་ཟེར། ད་ཆི་ཟིག་ག་ད་གི་ཕུ་ལུང་བ་ཟུར་ནོ་རྡོ་རྗེ་རེད་དུ་ཟེར་གྱི་ཟིག་གི། ཕུ་ལུང་བ་ཟུར་ནོ་རྡོ་རྗེ་འདི་བུ་ཟིག་ག་དགེ་བཤེས་ཟིག་གོ་ག། ད་གི་འབྲས་སྤུངས་ལ་སོགས་པ་འདི་རིགས་འདི་གི་སློབ་གཉེར་རེད། སྔ་ན་ད་གི་ད་ཧོན་ད་ད་གི་འབྲས་སྤུངས་ད་ད་གི་བླ་མ་ཆེ་ཁག་ད་འདི་འབྲེལ་བ་ཡོད་ནི། དེ་མོ་ཟིག་ཡིན་ནོ་འདི་ད་རྒྱལ་དབང་སྐལ་བཟང་རྒྱ་མཚོའི་རྣམ་ཐར་ད་ད་ན་ས་གི། དེ་ཡིན་གྱི་ན་ད་འདི་མདའ་དཔོན་འདི་ཕལ་ཆེར་ཕུ་ལུང་བ་ཟུར་ནོ་རྡོ་རྗེ་ཨེ་ཡིན་ན་བསམ་གྱི་ཟིག་རེད། ད་ཡི་ད་གི་འདི་ཡིན་གྱི་ན་གོ་ག། མཐའ་གཅིག་ཏུ་རེད་ཟིག་ཐག་བཅད་རྒྱུ་དཀའ་མོ་རེད་ད། ད་གི་ད་གི་འདི་ཡིན་གྱི་ན། དེའི་འཕྲོ་ནས་ཕུ་ལུང་བ་ཟུར་ནོ་རྡོ་རྗེ་འདི། རྒྱལ་དབང་བདུན་པའི་རྣམ་ཐར་འདི་ཆུ་ལྕང་སྐྱ་རོལ་པའི་རྡོ་རྗེ་བཞི་བསྡུས་དེའི་བཞི་བ་བོ་གི་ནང་ན་ཡང་མི་དྲག་འདི་བོ། ཕུ་ལུང་བ་ཟུར་ནོ་རྡོ་རྗེ་འདི་ཨ་གོ་ག། རྒྱུ་མཚན་དེའི་སྟེང་ནས་བཤད་རྒྱུ་ན་ད་མདའ་ཞབས་འདི་དེ་མོ་ཟིག་མཁར་འདྲ་ཟེར། ད་ག་ད་མདའ་དཔོན་འདི་ཡིན་ཅོ་བཀའ་བློན་གི། བཀའ་བློན་ན་བལྟས་ན་གོ་ས་ཅིག་ཆུང་ནི། ད་མདའ་དཔོན་ན་བསྡད་བཏང་ངས་དེ་ནས་ད་ཡ་ར་བཀའ་བློན་ན་འཇོ་འཇོ་གི། ད་ཆི་ཟིག་དགོ་ནི་རེད་གོ་ཨ་ཆུ་ད་གི། ད་རྒྱུ་མཚན་འདི་འགྲོ་དུ་ཆེ་ནི་ཟེར་གྱི་ར། བཀའ་བློན་ན་འཇོ་རྒྱུ་དུ་མང་ནི་དེ་མོ་ཟིག་ཡིན་མཁན་འདྲ་ཟིག་རེད། འདིའི་ཐ་སོ་གི་བཀའ་བློན་གང་རེད་ཟེར་གྱི་ན་རྡོ་རིང་བན་ཁྲི་ད་གུང་མགོན་པོ་དངོས་གྲུབ་རབ་བརྟན་ཟེར་གོ་རྒྱུ་དེ་རེད། བཀའ་བློན་གོ་ག། དེ་ཡ་རྒྱུ་ཟིག་ག་ད་བཀའ་བློན་མ་རེད། འདི་མདའ་དཔོན་ཟེར་གོ་གི། འདི་ན་ར་དཔུང་ཚོགས་སྡེ་བཞིའི་ཁ་ལོ་བ་ཟེར་གྱི་ན་དམག་དྲངས་ངེས་འཇོག་ནོ་རེད་མོ་རེད། དེ་ཡ་རྒྱུ་ན་དཔུང་ཚོགས་སྡེ་བཞིའི་ཁ་ལོ་བ་མདའ་ཞབས་ལ་གནང་བའི་ཆབ་ཤོག་ཟེར་གོ་གི། དེ་ན་ད་1963་ལོ་འདི་ཆི་ཟིག་ག་བསྐུར་ནི་རེད་དུ་ཟེར་གྱི་ཟིག་གི། སྤྱིར་གི་རྒྱལ་དབང་འཇིགས་མེད་རྒྱ་མཚོ་འདི་ང་ན་ལྕང་སྐྱ་རོལ་པའི་རྡོ་རྗེ་སོང་རྒྱ་འདི་ཆུ་ད་གི་ལྷ་ས་ཧེབ། དེ་ཡི་དུས་ཀུན་མཁྱེན་འཇིགས་མེད་དབང་པོ་ར། དབུས་གཙང་ན་སློབ་གཉེར་རེ་བཞུགས་སྡོད་ནུ་ཁ་བར་དེ་རེད་ཨ། དེའི་ཐ་སོ་དེ་ཆུ་ཡུ་བའི་ལོ་ཀུན་མཁྱེན་འཇིགས་མེད་དབང་པོ་ཕྱིར་ར་ཧེབ་བཞག་ཟིག། དེ་དུས་ད་རུང་ལྕང་སྐྱ་འབྲུག་གི་ལོ་མཁན་སེ་ལྕང་སྐྱ་ལྷ་ས་ནས་ལོ་ཚིགས་ག་བསྡད་ཟིག། དེ་བསྡད་དུས་ཐ་སོ། དེའི་ལི་མ་ཨ་ཆུ་བཤད་གོ་ནོ། རྒྱལ་དབང་བརྒྱད་པ་འདི་ཨ་ཆུ་ད་གི། ད་སྤྲུལ་སྐུ། དོགས་གནས་ཟིག་གི་གསུམ་ཡོད་དང་ཟིག་གོ་ག། དོགས་གནས་ཟིག་གི་གསུམ་ཡོད་ནོ་དེ་ལྕང་སྐྱ་གོང་མ་གི་སྐུ་ཚབ་རེད་མོ་ར། དེའི་ཐ་སོ་གི་ཆན་ལུང་གོང་མ་ཆན་ལུང་གི་སྐུ་ཚབ་རེད། དེ་ཡིན་གྱི་ན་ད་ལྕང་སྐྱ་རོལ་པའི་རྡོ་རྗེ་མཐར་ང་ཆི་ཟེར་ཟེར་གྱི་ན་ཐག་ནས་འགྲོ་བཅད་ནོ་འདི། ཨ་ཆུ་གཙང་ཐོབ་རྒྱལ་ར་འཁྲུངས་ནས་རྒྱལ་བ་འཇིགས་མེད་རྒྱ་མཚོ། འདི་ད་རྒྱལ་དབང་བརྒྱད་པ་གི་ཡང་སྤྲུལ་རེད་ཟིག། ད་ཡང་སྤྲུལ་ཡིན་ན་ར་ཡང་སྤྲུལ་ཡིན་ནོ་འདི་སུས་ཐུགས་ཐག་བཅད་ག་འཇུག་དགོ་གི་ཟེར་གྱི་ན། པཎ་ཆེན་དཔལ་ལྡན་ཡེ་ཤེས་གི་ད་ཐུགས་ཐག་བཅད་དགོ་གི་ཟིག། མྱང་ནས་འགྲོ་ད་དུ་གི་ནི་བཏགས་བཏང་ནི་རེད་ཨ་གོ་གི། ད་ཡི་དང་ཡི་དང་མཐར་ང་ཁྲི་ཁ་ཧ་དུས་ཐ་སོ། 1762་ལོ་ད་པོ་ཏ་ལ་གདན་དྲངས་ཁྲི་སྟོན་ཡིན། དེ་དུས་ལྕང་སྐྱ་རོལ་པའི་རྡོ་རྗེ་དབུས་ན་མི་བཞུགས་གི་གོ་ག། ད་ག་ད་རྒྱལ་དབང་འཇིགས་མེད་རྒྱ་མཚོའི་རྣམ་ཐར་དེ་འདི་རྩ་རྒྱུ་ཟིག་གི། དེ་ཡི་ཁྲི་ཁ་ཧ་དུས་ཁྲི་སྟོན་ཡེད་གི་འདུག་དུས། ཨ་མདོ་འཇམ་དབྱངས་བཞད་པའི་མི་སྣ་ཡོང་བ་ཟིག་དེ་ཡོད་གི། ད་མི་སྣ་སུ་ཟིག་མེད་གི་ད་ར། དེ་ཡོད་གི། དེ་ཡི་དུས་ད་དེའི་ཕྱིར་ལོ་ཏག་ཏག་གོ་ད། ཁོང་རིག་ག་དེ་མདའ་དཔོན་དེ་ད་འབྲེལ་བ་ཟབ་གི། ང་ན་ལྷ་ས་ན་ཡོད་དུས་ཤི་ག། ད་ག་ད་ཡ་ར་མདའ་དཔོན་དེ་ཕལ་ཆེར་བསྐུར་ནོ་དེ་ཡིན་མཁན་འདྲ་ཟིག་རེད། ཡི་གེ་འདི་བསྐུར་ནོ་དེ་ཡིན་མཁན་འདྲ་ཟིག་རེད། དེ་ཡི་ད་རྒྱུ་ན་འགྲིག་མཁན་འདྲ་ཟིག་རེད། ཨོམ་སོར་ཏི་དེ་ཡང་གཅིག་རེད། ད་ཐམ་གི་གོང་གི་འདི་དག་གཅིག་རེད། བཀྲ་ཤིས་པར་གྱུར་ཅིག་ཟེར་ན་ར་ཆོག་གོ། བདེ་ལེགས་སུ་གྱུར་ཅིག་ཟེར་ན་ར་ཆོག་གོ། དེ་ཡི་ད་གི་གོ་བ་དེ་ཡི་བླངས་ན་ཆོག་གོ། སྟོབས་འབྱོར་བསོད་ནམས་དཔུང་གིས་རྣམ་བརྗིད་བློ་གྲོས་སྣང་བ་ཀུན་ཏུ་སྤྲོ། གཞན་ལ་ཕན་བརྩོན་སྦྱིན་པའི་ཕྱག་ཡངས་སྙིང་སྟོབས་དྲི་མེད་བདུད་རྩིའི་གཏེར། ཕྱོགས་ཀྱི་བུ་མོའི་རྣ་བར་འཁྱིལ་བའི་གྲགས་སྙན་མེ་ཏོག་ཅི་ཡང་དགོད། རབ་འབྱམས་གཙུག་ལག་ཀུན་ལ་བྱང་ཆུབ། འཕྲོག་བྱེད་གཉིས་པ་གང་དེའི་དྲུང་ཟེར་གོ། ད་སྤྱིར་གི་མདའ་དཔོན་འདིའི་སྟོབས་འབྱོར་དང་མངའ་ཐང་དེ་ཆི་མོ་ཟིག་རེད་ཟེར་གྱི་ན། སྟོབས་འབྱོར་དང་མངའ་ཐང་དེ་དགེ་བ་གི་རྩ་བ་ལས་བྱུང་བ་རེད་ཡ། བསོད་ནམས་ཀྱི་སྟོབས་ཀྱིས་བྱུང་བ་རེད། དེའི་དཔུང་དེ་གི་ཆི་ཟིག་རེད་ཟེར་གྱི་ན་རྣམ་པར་བརྗིད་པའི་བློ་གྲོས་དེ་ད་ཆི་ཟིག་རེད་ཟེར་གྱི་ན་སྣང་བ་གི་གཟུགས་སུ་བཀོད། དེ་ཕྱོགས་ངེས་མེད། ད་ཨ་ཆུ་ཕྱོགས་རིས་མེད་ཀུན་པོ་སྤྲོ་དགོ་ནི། དེ་གི་ད་གཞན་ན་ཕན་པ་སྒྲུབ་རྒྱུ་ནམ་ཡིན་རུང་བརྩོན་དགོ་ནི། དེ་གི་ད་ཆོས་ཕྱོགས་དགེ་ཕྱོགས་ག་གཏོང་དགོ་ན་སྦྱིན་པ་གི་ཕྱག་དེ་ཡངས་ནི། ད་ཕུ་ལུང་བ་འདི་ང་ན་འབྲས་སྤུངས་ལ་སོགས་པ་གཏོང་སྒོ་ར་མང་ཡི་གི་ད་ཟེར་གོ་གི། ཕུ་ལུང་བ་ཨ་ཆུ་རྒྱལ་ན་འགྲིག་གི་ཟེར་གོ་ནོ། དེ་གི་ཡིན། ཕུ་ལུང་བ་ཟུར་ནོ་རྡོ་རྗེ་འདི་འབྲས་སྤུངས་ལ་སོགས་པ་སེ་ར་ལ་སོགས་པ་འདི་ཚང་མ་གཏོང་སྒོ་ད་དེ་ར་མང་ཡི་གི་ད་ཟེར། དེ་གི་ད་སྦྱིན་པའི་ཕྱག་ཡངས་གི་ཟེར་གོ་ནོ་དེའི་སྟེང་ནས་ཡང་དེ་སྦྱར་ན་མི་ཆོག་རྒྱུ་མེད་ཁ་ནི་འདྲ་ཟེར། སྙིང་སྟོབས་དྲི་མེད་བདུད་རྩིའི་གཏེར་ཟེར་གོ། སྙིང་སྟོབས་དྲི་མ་མེད་པ་དེ་བདུད་རྩིའི་གཏེར་ལྟ་བུར་གྱུར་པ། ད་ ད་བདུད་རྩི་གི་འབྱུང་ཁུངས་ལྟ་བུ་དེ་གཏེར་ལྟ་བུར་གྱུར་པ། ཕྱོགས་ཀྱི་བུ་མོའི་རྣ་བར་འཁྱིལ་བའི་གྲགས་སྙན་མེ་ཏོག་ཅི་ཡང་དགོད་ཟེར། ད་ག་ད་ཕྱོགས་ཀྱི་བུ་མོ་ཟེར་གྱི་ཟིག་གི་ཨ་ཆུ་ཕྱོགས་ཀྱི་འཁོར་ལོ་དེ་ཕྱོགས་སོ་སོ་དེ་མ་ཁྱབ་ས་མེད་པ། དེའི་རྣ་བ་དེ་ཕྱོགས་དེ་བུ་མོ་གི་གཟུགས་སུ་བཀོད། དེའི་རྣ་བར་འཁྱིལ་བའི་བུ་མོ་གི་རྣ་རྒྱན་ན་མེ་ཏོག་འདོགས་གོ་ར། དེའི་གྲགས་སྙན་གྲགས་སྙན་དེ་ད་མེ་ཏོག་གི་གཟུགས་སུ་བཀོད་དེ་ཕྱོགས་ཀྱི་བུ་མོའི་རྣ་རྒྱན་དུ་གྱུར་བའི་གྲགས་སྙན་དེ་ད་ཕྱོགས་ཚང་མ་ཁྱབ་བཀོད་ནོ། ད་དཔེར་འཇོག་ན་དེ་གོ་གི་གྲགས་སྙན་དེ་ཕྱོགས་ཚང་ཀུན་ན་ཁྱབ་ནོ། དེ་མེ་ཏོག་གི་གཟུགས་སུ་བཀོད་དེ་ཅི་ཡང་དགོད་པ་དེ། ད་རབ་ཏུ་བཞད་པ་དེ་མོ་ཟིག་གི་གཟུགས་སུ་བཀོད་ན་ཆོག་འདི་དེ་མོ་ཟིག་གོ་བ་བླངས་ན་ཆོག་ད་ཟིག་གོ་ན་ར། རབ་འབྱམས་གཙུག་ལག་ཀུན་ལ་བྱང་ཆུབ་ཟེར་གོ། དེ་ག་ད་ཆུ་མདའ་དཔོན་འདི་ཡིན་གྱི་ན་ར་ལྷ་ས་གི་སྐུ་དྲག་གང་ཡིན་ན། ཕལ་ཆེར་རིག་གནས་དང་དེ་མོ་ཧོན་དང་མཁས་པ་རེད། རིག་གནས་ཟེར་གྱི་མེད་གི་ལ་ལ་ཟིག་ཆི་ཟིག་རེད་ཟེར་གྱི་ན་མདོ་སྔགས་ལ་སོགས་པ་ར་ཐོས་པ་མང་ང་ཡོད་གོ་ནི་དེ་མོ་གི་སྐུ་དྲག་ཡིན་གྱི་ན་མཁས་པ་རེད། ཆི་ཟིག་ག་མཁས་པ་ཡིན་ནི་རེད་དུ་ཟེར་གྱི་ན། སྔ་ན་སྟོབས་འབྱོར་ཡོད་གི། དེ་ག་ད་ལོངས་སྤྱོད་ཡོད་གི། དེའི་ཐད་སོ་གི་གྲྭ་ས་སེ་འབྲས་དགེ་གསུམ་དང་འདི་མོ་ཡིན་གྱི་ན་འདིའི་ནང་གི་དགེ་བཤེས་མཁས་པ་དེ་མོ་མང་ང་སྒེར་གི་བསྟེན་ནས་ཆུང་དུས་གི་ནས་བུ་ཕྲུག་སོ་ད་དེ་ཡིན་གྱི་ན་ད་ཨ་ཆེ་བོ་ད་དུ་གི་རིགས་མཐོན་པོ་རེད་ཨ་སྐུ་དྲག་རེད། དེ་ཡིན་གྱི་ན་ཆུང་དུས་གི་ནས་སློབ་གསོ་མྱོང་རྒྱུ་དེ་མོ་གི་འདི་ཡོད་གི། ད་ཡི་གེ་འབྲི་རྒྱུ། དེ་གི་རིག་གནས་ལ་སོགས་པ་སྦྱང་རྒྱུ་དེ་སོད་དེ་ཡོད་གི། དེ་ག་ད་འདི་ན་རབ་འབྱམས་གཙུག་ལག་ཀུན་ལ་བྱང་ཆུབ་ཟེར་གོ་ནོ་དེ་ཡི་གོ་བ་བླངས་ན་ཆོག་དེ་ཀུན་པོ་བྱང་ཆུབ་དོ་ནི། དེ་ག་ད་མདའ་དཔོན་འདི་ཆི་ཟིག་ག་དཔེ་བླངས་གི་ཟེར་གྱི་ན་འཕྲོག་བྱེད་གཉིས་པ་གང་དེའི་དྲུང་། འཕྲོག་བྱེད་ཞེས་པ་ད་སྤྱིར་གི་འཇུག་ས་གཉིས་ཡོད་གི། སེང་གེ་དང་ཁྱབ་འཇུག་གཉིས་ཀ་འཇུག་གི་རེད་ཡ། ད་ར་འདིའི་ཐད་སོ་ད་སེང་གེ་ལ་གོ་ན་ཆོག་གི། སེང་གེ་དག་གཅན་གཟན་གྱི་རྒྱལ་པོར་གྱུར་པ་བཞིན་དུ་ད་འདི་མདའ་དཔོན་འདི་ད་ཆི་ཟིག་རེད། མི་གི་རྒྱལ་པོ་གཉིས་པ་ལྟ་བུ་རེད། གང་དེའི་དྲུང་དུ་ཟེར་གོ་གི། ལུས་ནི་ཐུབ་པའི་བརྟུལ་ཞུགས་ཀྱིས། མཚམས་སྤྲིན་ལང་ཚོས་འཁྱུད་གྱུར་ཀྱང་། སེམས་ཀྱི་གླང་པོ་སྲིད་པའི་མཚོར། རོལ་རྩེད་བགྱིད་དེས་འདི་སྐད་གསོལ་ཟེར་གོ། འདི་ཁོང་རིག་ཟེར་གོ། ཁོང་རིག་དེ་ད་ཆི་མོ་ཟིག་རེད་ཟེར་གྱི་ན། ལུས་ནི་ཐུབ་པའི་བརྟུལ་ཞུགས་ཀྱིས། ལུས་རྟེན་ཆི་ཟིག་རེད། དགེ་སྦྱོང་གི་རྣམ་པ་རེད། དགེ་སློང་། ཨ་ཆུ་གོས་ངུར་སྨྲིག་གིས་མཛེས་པ་གི་དགེ་སྦྱོང་གི་རྣམ་པ། ཐུབ་པའི་བརྟུལ་ཞུགས་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆི་ཟིག་རེད། སོ་ཐར་གི་སྡོམ་ཁྲིམས་དེ་གནས་དོ་ནི། མཚམས་སྤྲིན་གི་ལང་ཚོ་ཅན། གོས་ངུར་སྨྲིག་གི་ད་ན་བཟའ་གོན་དོ་ནི། ལང་ཚོས་འཁྱུད་དོ་ནི་དེ་མོ་ཟིག་རེད་ཡ། རེད་ད་ར་སེམས་དེ་བདག་ཐུབ་གི་མེད་ད་ཟེར། སེམས་ཀྱི་གླང་པོ་སྲིད་པའི་མཚོར། རོལ་རྩེད་བགྱིད་དེས་འདི་སྐད་གསོལ། ད་ཁོང་གི་ཁེངས་སྐྱུང་ཡིན་ནི་རེད་མོ་ར། སེམས་དེ་ནམ་ཡིན་རུང་འཇིག་རྟེན་འཁོར་བ་གི་ནང་ང་བྱིངས་སོང་། དེ་རོལ་རྩེད་བགྱིད་དེ་དེ་ཡི་བསྡད་དོ་ནོ་དེས། ད་ཁྱེད་ཀ་འདི་མོ་ཟིག་ཡ་ར་བཞི་གོ་ནི། དེ་ཡི་དཔོན་པོ་ཡ་ར་གུས་བཀུར་ཡི། དེ་ཡིན་དེ་གོ། རོལ་རྩེད་བགྱིད་དེས་འདི་སྐད་གསོལ། དང་དུས་ལེགས་སྤྱད་རྣམ་བརྒྱའི་བདུད་རྩིའི་གཏེར། སྲིད་ཀྱི་བསྔགས་འོས་འོད་དཀར་དྲ་བ་ཅན། མཚར་སྡུག་ཆ་ཤས་ཡོངས་གང་ཟླ་ཕྱེད་ནི། ངི་འདི་ངོ་ན་ཟླ་ཕྱེད་ཟེར་མེད་གི། ལ་ཕྱེད་ཟེར་ཡོད་གི། ད་འདི་ཟླ་ཕྱེད་ཟེར་གོ་གོ། ཁྱེད་ཆོ་འདི་ངོ་ན་ཟླ་ཕྱེད་ཟེར་ཡོད་གི། ཡོད་ག། ཟླ་ཕྱེད་ཟེར་གོ་གི། འདི་འདི་མིན་འདི། མཚར་སྡུག་ཆ་ཤས་ཡོངས་གང་ཟླ་ཕྱེད་ནི། ཉི་གཞོན་སྤྲིན་དང་བྲལ་བར་བཞུགས་ལགས་སམ་ཟེར་གོ། དེང་གི་དུས་ཚོད་འདི་ད་ཆི་ཟིག་རེད། སྔོན་གི་ལེགས་སྤྱད་རྣམ་པར་དཀར་བ། དགེ་བ་རྣམ་པར་དཀར་བ་གི། ཨ་ཆེ་བོ་རྒྱུ་དེ་ད་ཆི་ཟིག་གི་དཔེ་བླངས་ནི་རེད་དེ་ཟེར་རྒྱུ་ཟིག་གི། རྒྱ་མཚོ་གི་གཟུགས། བདུད་རྩིའི་གཏེར་རྒྱ་མཚོ་གི་མངོན་བརྗོད་རེད་ཨ། རྒྱ་མཚོ་གི་གཟུགས་སུ་བཀོད། ད་ག་ད་རྒྱ་མཚོ་དེ་སྲིད་པ་ལས་སྐྱེས་པ། སྲིད་པ་ལས་སྐྱེས་པ། སྲིད་ཟེར་གོ་ནོ་དཀྲུག་ནོ་གི་དོན་རེད་ཨ། སྲིད་སྐྱེས་ཟེར་གོ་ནོ་དེ་ལ་གོ་དགོས། བསྔགས་འོས་འོད་དཀར་དྲ་བ་ཅན་ཟེར། སྟེང་ན་བསྔགས་པར་འོས་པའི་ཡོན་ཏན་དེ་འོད་དཀར་གྱི་དྲ་བ་གིས་བཟུང་བ། སྟེང་ན་འོད་དཀར་བོ་གི་དྲ་བ་གིས་འཁྱུད་པ། ཟླ་བ་དེ་དེ་མོ་ཟིག་རེད་མོ་ར། འོད་དཀར་དྲ་བ་ཅན། མཚར་སྡུག་ཆ་ཤས་ཡོངས་གང་། ད་ག་ད་འཇིག་རྟེན་འདི་གི། ད་འཇིག་རྟེན་འདི་གི་མཛེས་པ་དང་ལྟ་ན་སྡུག་པ་ཚང་མ་བོ་ཆ་ཤས་ཡོངས་སུ་རྫོགས་དོ་ནི། ཆ་ཤས་དེ་གང་དོ་ནི། དེ་ལྟ་བུའི་སྐུ་གཟུགས་ཀྱི་ཟླ་ཕྱེད། མདའ་དཔོན་དེའི་སྐུ་གཟུགས་ཀྱི་ཟླ་ཕྱེད་དེ་དེང་སང་ད་ཉི་གཞོན་དེ་ཉི་ཚེ་གི་ཟླ་བ་དེ་སྤྲིན་གྱིས་བསྒྲིབས་གཏོང་ག། ཉི་ཚེ་གི་སྤྲིན་ལ་སོགས་པ་དང་བྲལ་རེ་དེ་ཡི་བཞུགས་དོ་ད་ཟེར་ནོ། འོ་དེ་མོ་ཟིག་རེད། ཁམས་གསུམ་འཇིག་རྟེན་ཀུན་གྱི་རིན་ཆེན་གཅིག་ཟེར་གོ། ཁམས་གསུམ་རིན་ཆེན་ད་གི་འདི་འཇིག་རྟེན་ཀུན་གྱི་རིན་ཆེན་གཅིག་ཟེར་རྒྱུ་ཟིག་གི། ས་འོག་ས་སྟེང་ས་བླ་དེ་ཁམས་གསུམ་པོ་དེ་གོ་ན་ཆོག་གི། སྲིད་པ་གསུམ་པོ་གོ་ག། དེ་ག་ད་དེའི་འཇིག་རྟེན་ཚང་མ་གི་རིན་པོ་ཆེ་གཅིག་ལྟ་བུར་གྱུར་པ། ད་འཇིག་རྟེན་འདི་གི་སྲིད་པ་འཁོར་བ་ཞི་བ་མྱང་འདས། འདི་ན་སྲིད་ཞི་གི་སྐྱེ་འགྲོ་ཚང་མ་གི་གཙུག་གི་རྒྱན་ལྟ་བུར་གྱུར་པའི་སྤྲུལ་པའི་སྐུ་སྟེ། རྒྱལ་བ་སྐུ་ཕྲེང་བརྒྱད་པ་འཇིགས་པ་རྒྱ་མཚོ། འོ་དེ་ད་གསེར་ཞལ་མངོན་དུ་གྱུར་སོང་ནི་དུས་སྟོན། ད་ངོ་མ་ད་ཞྭ་དངོས་སུ་རིག་གི་ཁྲི་སྟོན་ཡིས། ཞྭ་དེ་སྐམ་པོ་གཉིས་ཀ་རིག་གི་དེ་དགའ་ཡིས་དེ་དུས་སྟོན་ཡིས། དེ་ཡི་བསྡད་དོ་ནི་ཀུན་གྱིས་རྩེད་འཇོར་རོལ་ཞིང་བཞུགས་ལགས་གྲང་ཟེར་གོ། ད་དེ་སྟོན་མོ་ཡིས་དེ་ཡིས་ད་སྐྱིད་པོ་ཡིས་དེ་ཡི་བསྡད་དོ་ད་ཟེར་ནོ་དེ་མོ་ཟིག་རེད་ཡ། ཆོས་སྲིད་འབྱོར་བ་མཁའ་ལྟར་ཡངས་པའི་དབུར། སྐུ་གསུང་ཐུགས་ཀྱི་ལེགས་མཛད་རྨད་བྱུང་ཞིང་། ལུས་ཅན་སྐབས་གསུམ་སྐྱེ་བོའི་རྩ་ལག་ཏུ། ལྷུན་པོ་ཇི་བཞིན་ལྷམ་མེར་བཞུགས་ལགས་སམ་ཟེར་གོ། ཆོས་སྲིད་འབྱོར་བ་མཁའ་ལྟར་ཡངས་པའི་དབུས་ཟེར། ད་དབུས་ལྷ་ལྡན་གྱི་ཞིང་ཡིན་གྱི་ན་ཆོས་ཀྱི་ཕྱོགས་ཡིན་ན་སྲིད་ཀྱི་ཕྱོགས་ཡིན་ན་ཆི་ཟིག་རེད། དེའི་འབྱོར་བ་དེ་ནམ་མཁའི་མཐའ་ལྟར་ཡངས་པ་རྒྱ་ཆེ་བ་དེ་མོ་ཟིག་རེད་ཡ། དེ་ན་ད་སྐུ་གསུང་ཐུགས་ཀྱི་ལེགས་མཛད་རྨད་བྱུང་ཞིང་ཟེར། ད་སྐུ་དང་གསུང་དང་ཐུགས་དང་དེ་ལེགས་མཛད་དེ་དགེ་བ་གི་སྐོར་ད་གི་འདི་དགེ་བ་འདི་དགེ་བ་གི་བྱ་བ་དེ་ད་ཆི་ཟིག་རེད་ཟེར་གྱི་ན་རྨད་དུ་བྱུང་བ་དེ་གཞན་གྱིས་བསྔགས་པར་འོས་པ། ད་ཡིད་དུ་འོང་བ། ཡིད་ཚིམ་པ་དེ་མོ་ཟིག་གིས། ད་ལུས་ཅན་གི་སྐྱེ་བོ་ཚང་མ་ཆི་ཟིག་རེད་ཟེར་གྱི་ན་སྐབས་གསུམ་སྟེ་ལྷ་གི་ད་གི་ཆེ་བོ་གཟིགས་སུ་བཀོད། ད་གི་ད་སྐབས་གསུམ་སྐྱེ་བོའི་རྩ་ལག་ཏུ། ལྷུན་པོ་ཇི་བཞིན་ལྷམ་མེར་བཞུགས་ལགས་སམ། ལྷུན་པོ་བཞིན་གཡོ་འགུལ་མེད་ད། སྐྱེ་བོ་ཚང་མ་གི་ད་དེ་རྩ་ལག་སྟེ། དེ་ཚང་མ་གི་ད་ཆི་ཟིག་དགོས་ནི་རེད་གོ། ཨ་ཆེ་བོ་གུས་བཀུར་ཡེད་ས། ཡང་ན་ཉེ་དུ་ལ་སོགས་པ་གི་དེ་མོ་ཡ་གོ་རུང་ཆོག་གི་རེད་ཡ། ཉེ་གཞི་རྩ་ལག་དེ་མོ་ཟིག་ག་དེ་མོ་ཡ་ལྷུན་པོ་ལྟ་བུར་ད་ཨ་ཆེ་བོ་ཆི་ཟིག་རེད་ཟེར་གྱི་ན་གཡོ་བ་མེད་པར་ལྷམ་མེར་གཟི་བརྗིད་དང་ལྡན་པར་བཞུགས་འདུག་ད་ཟེར་ནོ་དེ་རེད། འདི་ན་དབང་མེད་ཡིད་སྲུབས་ཀྱིས། ནོར་བུའི་རྔ་ཡབ་ཀྱིས་དྲངས་ཡང་། མཐར་བྱེད་རྩེ་དགུས་མ་རེག་པར། རབ་དགའི་དཔལ་ལོངས་གཡོ་ཞིང་གནས་ཟེར། ད་ཁོང་ག་ས་ཕྱོགས་འདི་ན་ཆི་ཟིག་རེད་ཟེར་གྱི་ན། ཡིད་རང་དབང་མེད་ད་ཡིད་སྲུབས་ཟེར་གོ་ནོ་འཇིག་རྟེན་འདི་གི་འདོད་ཆགས་ལ་སོགས་པ་གི་མྱིང་ང་ཡིད་སྲུབས་ཟེར་ནི་རེད་གོ་གི། ཡིད་སྲུབས་ཟེར་རྒྱུ་ཡིད་དུ་དཀྲུག་གཏོང་བྱེད་ཡིན་ནི་གི་ཡིད་སྲུབས་ཟེར་ནི་རེད། ད་གི་ད་ཡིད་སྲུབས་གི་ཨ་ཆེ་བོའི་སྦྱོར་བ་དེ་ནོར་བུ་གི་རྔ་ཡབ་གི་གཟུགས་སུ་བཀོད་དུས་དེའི་རྔ་ཡབ་དེ་གི་འདི་གི་གཡུ་གིས་དེ་ཡི་དུས་ཐ་སོ། དུ་ཚ་ཡིད་ཕྱོགས་སོང་བས་འཇིག་རྟེན་གི་འདོད་ཡོན་འདི་བློས་མ་ཐོངས་ང་དེའི་ནང་ང་ད་ཆི་ཟིག་རེད་ཟེར་གྱི་ན་ཡིད་ཕྱོགས་སོང་བས་ཟེར་གོ་གི། དེ་ཡི་བརྡ་དོ་ཟེར་གོ། དེ་ཡི་བརྡ་དོ་ནི་མི་ཚད་ཆི་ཟིག་རེད། གནས་སྐབས་སུ་མཐར་བྱེད་རྩེ་དགུས་མ་རེག་པར། མཐར་བྱེད་ཞེས་པ་གཤིན་རྗེ་ལ་གོ་གི། ཨ་ཆོ་གཤིན་རྗེ་རྒྱལ་པོ་གི་མྱིང་ང་མཐར་བྱེད་ཟེར་གི་གོ་ག། མཐར་བྱེད་གི་རྩེ་དགུ་གིས་མ་རེག་ཚིག་གི་ལུས་ཡ་ད། ཆི་ཟིག་རེད་ཟེར་གྱི་ན་ཨ་ཆོ་འཆི་བ་ལ་སོགས་པ་གིས་མ་རེག་ག། ད་སྐྱིད་པོ་བདེ་མོ་ཡོད་ད་དོ་ནོ། རབ་དགའི་དཔལ་ལོངས་གཡོ་ཞིང་མཆིས་ཟེར། ཡིད་སྲུབས་གི་དྲངས་སོང་ནོ་དེ་གི་ད་རབ་ཏུ་དགའ་བའི་ལུས་གི་དཔལ་ལོངས་དེ་སོགས་གཡོ་ཡི། བ་སྤུ་དེ་སོགས་གཡོ་ཡི་དེ་ཡི་གནས་དོ་ཡོད་ཟེར་ནོ། དེ་མོ་ཟིག་རེད། ཀྱེ་མ་བདག་ནི་སྐལ་བ་བཞིན། ཡིད་གདུང་ཕམ་པའི་ནགས་ཁྲོད་དུ། ཞི་བའི་རྣལ་འབྱོར་སྒྲུབ་འདོད་ཀྱང་། འདུ་འཛིའི་འཕྲེང་བ་བུས་པ་བཞིན་ཟེར་གོ། ཀྱེ་མ་ཟེར་མྱ་ངན་གྱི་ཚིག་རེད། དེ་ཡིན་པོ་གོ་གི་རེད་ཡ། ད་ཁོང་ག་དག་ཞིག་གི་སྐལ་བ་དམན་པ་རེད་ཟེར། སྐལ་བ་ཞན་གི་ཟེར། ཆི་ཟིག་ག་སྐལ་བ་ཞན་གི་ཟེར་གྱི་ན། ཡིད་དུ་འོང་བ་གི་དབེན་པའི་ནགས་ཁྲོད་ད་སོང་བས། ད་ཞི་བའི་རྣལ་འབྱོར་ར་བརྩོན་ནས། སྒོམ་སྒྲུབ་པའི་ཉམས་ལེན་ཡིས། དབེན་པའི་གནས་ཡ་ཡིད་སྤྲོ་ཡིས། རང་གཅིག་པུའི་སྒྲུབ་པ་ཉམས་ལེན་ཡིས། དེ་ཡི་འདི་ག་བསམ་དགོས་ནི་རེད། ད་འཇིག་རྟེན་འདི་གི་འདུ་འཛི་གི་འཕྲེང་བ་དེ། ད་དགྲ་དང་གཉེན་སྐྱོང་ལ་སོགས་པ། མི་མང་གི་འདུ་འགོད་ལ་སོགས་པ། བླ་མ་ཡི་འདུག་གོ་གི། བླ་ཆེན་འདྲེ་མོ་རེད། ཡུལ་ཁ་གི་ཕྱོགས་ཟིག་གི་བླ་ཆེན་འདྲེ། དེ་ཡིན་གྱི་ན་ད་འདུ་འཛི་གི་འཕྲེང་བ་དེ་ད་ཕྱོགས་གཅིག་ག་བུས་ཡི་བུད་ཡོང་ནོ་བཞིན་དུ་ད་ནམ་ཡིན་རུང་ཁོམ་རྒྱུ་ཟིག་མེད་གི་ཟེར་ནོ་དེ་རེད། རྙེད་དང་བཀུར་སྟིའི་ཡོན་ཏན་ལ། སྲིད་པའི་མེ་ལྕེ་འདི་ཡིས་ནི། བདག་ཀྱང་དག་བྱེད་སྦྲང་རྩིའི་ཟངས། དགྲ་ཡི་ལྷག་མ་ཉིད་དུ་བྱས་ཟེར་གོ། ད་རྙེད་དང་བཀུར་སྟི་གི་ཡོན་ཏན། ད་འཇིག་རྟེན་འདི་གི་རྙེད་པ་བཀུར་སྟི་དེ་ལ་སོགས་པ་དེའི་ཡོན་ཏན་དེ་གི་ད་ཆི་ཟིག་རེད་ཟེར་གྱི་ན། སྲིད་པ་འཇིག་རྟེན་འདི་གི་མེ་བཞིན་དུ་རྒྱས། ད་དེ་ནམ་ཡིན་རུང་ཚར་རྒྱུ་མེད་ད། རྙེད་པ་དང་བཀུར་སྟི་དང་ལོངས་སྤྱོད་འདི་ད་འཛོམས་ཆེ་རུང་མེད། དེ་ཡི་དང་དུ་ད་སོ་ད་ཁོང་གི་སེམས་ན་ཆི་ཟིག་རེད་ཟེར་གྱི་ན། རང་གི་སྙིང་། བདག་གི་སྙིང་དེ་སེམས་གི་ངོ་དེ་དག་བྱེད་གི་བདུད་རྩིའི་རྫིང་བུ་ལྟ་བུའི་ད་ཆོས་ཡ་ཧ་ར། ཕྱོགས་སྐྱེད་ཙི་གེ་ཟིག་ཡོད་ནོ་དེ། མིང་གི་ལྷག་མ་ཡིས་དེའི་མྱེ་དེ་གི་བཅོམ་མི་སོང་བས། དགྲ་ཡི་ལྷག་མ་ཉིད་དུ་བྱས་ཟེར་གྱི་ན། ད་མྱིང་ཙམ་པོ་མི་མེད་ནི་ཟིག་གི་ལོག་ཐལ་ཟེར་ནི་རེད་གོ་གི། འཇིག་རྟེན་འདི་གི་དེ་མོ་ཟིག་གི་ལོག་སོང་ཟིག་ཟེར་ནི། དེ་ལྟར་ཚུལ་མིན་གནས་སུ་བཀྲི་བ་ཡིས། དོན་མེད་ཅི་ནུས་བྱ་བས་མནར་གྱུར་ཀྱང་། བློ་བཟང་བསྟན་ལ་ཡིད་ཆེས་ཅུང་ཟད་ཙམ། རྙེད་པའི་ཡུལ་ལ་ངལ་གསོའི་གདུང་སེམས་བྱིན་ཟེར་གོ། ད་དེ་ལྟ་བུའི་ད་ཚུལ་མཐུན་མིན་པ། ཚུལ་དང་མི་ལྡན་པ། དེའི་གནས་ཡ་ཧ་ར་ད་གི་ཕྱོགས་ཡི་བུད་རྒྱུ་ཅན། དེ་ཚ་ཡ་བསྐོར་ཡི་བུད་རྒྱུ་ཅན། དེ་མོ་གི་དོན་མེད་གི། ད་ཅི་ན་གི་བྱ་བ། འགྲོ་འདུག་ཉལ་འཆག་ལ་སོགས་པ་དེ་མོ་གི་ཅི་ན་གི་བྱ་བ། དེ་གི་མནར་རི། ནམ་ཡིན་རུང་དེ་གི་མནར་རི། དེ་ཡི་བསྡད་དོ་ཡོད་ན་ར། ད་བློ་བཟང་རྒྱལ་བ་དེ་རྗེ་རྒྱལ་བ་གཉིས་པ་བློ་བཟང་གྲགས་པའི་བསྟན་པ། རི་བོ་དགེ་ལྡན་པའི་བསྟན་པ་འདི་ལ་སེམས་ནས་བཅོས་མ་མ་ཡིན་པའི་ཡིད་ཆེས་ཙི་གེ་ཟིག་ཡོད་ནོ་འདི་ད། ཆི་ཟིག་རེད་ཟེར་གྱི་ན། ཙི་གེ་ཟིག་རྙེད་དོ་ནོ་འདི་ག་ད་ཡིད་ད་ཙི་གེ་ཟིག་ངལ་གསོ་ག་འཇུག་ཐུབ་གི། ཙི་གེ་ཟིག་མ་ལོང་ག་འཇུག་ཐུབ་གི། སྤྱིར་གི་ཡིན་ན་ད་འཇིག་རྟེན་ཆོས་བརྒྱད་གི་དབང་ང་སོང་། འདུ་འཛི་གི་འཕྲེང་བ། རྙེད་བཀུར་སྙན་གྲགས་གི་དབང་ང་སོང་། དེ་ཡི་བསྡད་དོ་གི་མོ་རེད་ཡ། ཡོད་གི་ད་ར་རྗེ་རྒྱལ་བ་གཉིས་པའི་ད་རང་ལུགས་དྲི་མ་མེད་པ་འདི་ཡིད་ཆེས་ཙི་གེ་ཟིག་རྙེད་ནོ་གི། འོ་ཙི་གེ་རེད། ད་ཨ་སོ་ན་ངལ་ཙི་གེ་ཟིག་གསོ་གི་ཟེར་གོ། འོ་དེ་མོ་ཟིག་དཔལ་འབྱོར་ཆུ་གཏེར་འཇིངས་ན་རྣམ་པར་གནས། དཔའ་མཛངས་འཕྲུལ་གྱི་བང་རིམ་མངོན་པར་མཐོ། ལུགས་ཟུང་འོད་སྣང་འབར་བའི་འཆི་མེད་ཀྱི། རི་བོ་དང་དུ་རི་མོའི་རྣམ་འགྱུར་འཛིན་ཟེར་གོ། དཔལ་འབྱོར་ཆུ་གཏེར་འཇིངས་ན་རྣམ་པར་གནས་ནས། དཔལ་འབྱོར་དེ་ཆུ་གཏེར་གྱི་གཟུགས་སུ་བཀོད་དེ། དེའི་འཇིངས་ཏེ་དེའི་ངོགས་ན་རྣམ་པར་གནས་ནས། དེ་གི་ད་དཔའ་བ་དང་མཛངས་པ། དེའི་འཕྲུལ་གྱི་བང་རིམ་མངོན་པར་མཐོ་ནས། ལུགས་ཟུང་གི་འོད་སྣང་འབར་བའི། ལུགས་ཟུང་དེ་ཆོས་ལུགས་དང་སྲིད་ལུགས་གཉིས་ཀ་གི་སྟེང་ན་འོད་སྣང་འབར་བཀོད་ནས། འཆི་མེད་ཀྱི་རི་བོ་དེ་རིའི་རྒྱལ་པོ་རི་རབ་ལྟ་བུ། དེ་མོ་གི་མི་དབང་། དེ་མོ་ཟིག་ད་དང་དུས་ད་ཆི་ཟིག་རེད་ཟེར་གྱི་ན། རི་མོ་གི་རྣམ་འགྱུར་བཟུང་བའི་མང་ང་མེད་གི་ཟེར་ནོ། རི་མོ་བྲིས་བཞག་ནི་རེད། རིག་རྒྱུ་ཡོད་གི་མ་གཏོགས་དངོས་སུ་དེ་མོ་ཟིག་ཐུག་ས་ད་དཀའ་གི་ཟེར། ཧར་འདེད་ཀྱི་ན་ནི་མདའ་དཔོན་འདི་ད་དེ་མོ་ཟིག་རེད་ད་ཟེར་གོ་ག་དེ་ཞིག་ནི། གང་གི་ལེགས་མཛད་སྤྲིན་སྔོན་བཞད་པའི་ནང་། གཏོང་བའི་གྲུ་ཆར་ཀུན་ཏུ་གཡོ་བ་ཡིས། སྐལ་བཟང་བློ་གསར་ངང་མོ་འབུམ་སྡེའི་ཚོགས། བརྩེ་བའི་ཐུབ་བསྟན་ཁྱིམ་མཚོ་རྒྱས་པར་མཛོད་ཟེར་གོ། ཨོ་ཁྱེད་ཀ་ཡིན་གྱི་ན་ད་ཆི་ཟིག་རེད་ཟེར་གྱི་ན། ཨོ་དེ་མོ་མ་རེད། ཧར་འདེད་ཀྱི་ན་ཆི་ཟིག་རེད་ཟེར་གྱི་ན། རྗེ་ལོངས་སྤྱོད་ཡིན་ན་འདྲ། དཔའ་མཛངས་རྟུལ་ཕོད་ཡིན་ན་ར་འདྲ། དེ་ག་ད་ལུགས་ཟུང་གི་ད་ཆི་ཟིག་རེད་ཟེར་གྱི་ན་སྐྱེ་འགྲོ་ཚང་མ་སྐྱོང་སྲོལ་ཡིན་ན་ར་འདྲ། དེ་ཡིན་གྱི་ན་ད་གཞན་དང་མི་མཚུངས་པ་ཟིག་རེད། དེ་ཡིན་གྱི་ན་ད་ཁྱེད་ཀྱི་ལེགས་མཛད་ཀྱི་སྤྲིན་སྔོན་པོ་འཁྲིགས་གོ་ནོ་འདིའི་ནང་ནས་གཞན་ན་གཏོང་བ་གི་གྲུ་ཆར་ཏེ་སྦྱིན་པ་གི་གྲུ་ཆར་འདི་རབ་ཏུ་ཕབ་ཡོད། དེ་ཡིས་ད་སྐལ་བཟང་བློ་གསར་ངང་མོ་འབུམ་སྡེ་སྟེ་དགེ་འདུན་གྱི་རྫས་ཚང་མ་བསྙེན་བཀུར་ཡིས། དེ་ཡིས་ད་ཐུབ་པའི་བསྟན་པ་གི་ཕྱག་གཏེར་འདི་ཡར་ར་རྒྱས་ག་ཆིག་ཟེར་སྐུལ་མ་ཡེད་གོ་ནོ་དེ་རེད། ད་འདི་ང་ན་ར་བསྟན་པའི་སྦྱིན་བདག་ཟིག་རེད་ཟེར་ཨ་ཆུ་བཤད་ནི་ད་མོ་རེད། དེ་ཡིན་གྱི་ན། ཁྱད་པར་འཛམ་གླིང་བསྟན་འགྲོ་ཡོངས་ཀྱི་གཉེན། མཆོག་སྤྲུལ་རྟ་བདུན་རྒྱལ་པོའི་མཛད་བཟང་གིས། འོད་སྣང་འཇིག་རྟེན་ཀུན་ཏུ་འདེགས་པ་ལ། ལྷག་བསམ་རྒྱ་མཚོའི་ཀློང་ལྟར་དགེ་བར་མཛོད་ཟེར་གོ། ཁྱད་པར་དུ་ད་ཆི་ཟིག་རེད་ཟེར་གྱི་ན། ཨ་ཆུ་བོད་གངས་ཅན་ཙམ་མིན་ན། འཛམ་གླིང་གི་བསྟན་པ་དང་འགྲོ་བ་ཡོངས་ཀྱི་ད་དཔུང་དང་གཉེན་གི་ལོག་སྡོད་ནི། ད་ཞང་བརྒྱད་པ་དེ་མཆོག་སྤྲུལ་དེ་ད་རྟ་བདུན་རྒྱལ་པོ་དེ་ཉི་མ་གི་གཟུགས་སུ་བཀོད། དེའི་མཛད་པ་འཕྲིན་ལས་ཀྱི་འོད་སྣང་གི་འཇིག་རྟེན་འདི་ཀུན་པོ་ཁེབས་དགོས་ན། དེའི་རྩིབ་ནས་ར་ཡར་ར་སྐྱོར་ནི་ཟིག་འདག་ནི་ཟིག་དགོས་གི་མོ་རེད། ཨོ་དེ་མོ་གི་དེ་འདག་ནོ་གི་སྐྱོར་ནོ་གི། ཨོ་དེ་མོ་གི་ལྷག་བསམ་རྒྱ་མཚོའི་ཀློང་ལྟར་དགེ་བར་མཛོད་ཟེར། ལྷག་པའི་བསམ་པ་རྣམ་པར་དག་པ་གི། ཨོ་དེ་ད་སྐྱོར་མ་ཡེད་རྒྱུ། ད་དག་ཞིག་གི་བཀའ་ཆེ་གི་ཆེ་གི་དེ་ཡེད་ད་དགོས་ནི་རེད་ཟེར་ཨ་ར་སྐུལ་མ་ཡེད་ནོ་དེ་རེད། སེམས་ཅན་གནས་ལ་ཅོ་འདྲི་ཉིན་མཐོང་འདི་ཅོ་འདྲི་ཉིན་བྱེད་རྐང་འཐུང་ཕྲེང་བས་ཡོངས་སུ་བསྐོར། དྲི་ལྡན་མེ་ཏོག་གསར་བའི་རྣམ་གྲངས། བད་ཀན་སྔོན་གྱི་གཞལ་མེད་དབུས། ཡིད་འཕྲོག་ན་ཆུང་ཚོགས་དང་ལྷན་ཅིག་ཡིད་སྲུབས་དཔེ་ལོང་རྒྱས་བྱེད་པའི། ངོ་མཚར་ཀུན་དགའི་རོལ་བ་ལྷུར་ལེན་ཞབས་ཀྱི་སྲིད་མཐར་བརྟན་གྱུར་ཅིག་ཟེར། ད་རྒྱལ་པོ་དེ་ཞབས་བརྟན་གི་ཚིག་ག་ཧར་འདི་རྒྱུ་ན་རྒྱལ་པོ་དེའི་སྐུ་གཟུགས་དུ་བརྟན་མོ་ཡོང་རྒྱུ་དེ་ཡིན་ནི་རེད་གོ་ག་རྒྱལ་པོ་དེ་རྒྱུ་འབྱོར་བ་ལོངས་སྤྱོད་དུ་ཆི་མོ་ཟིག་རེད་ཟེར་རྒྱུ་ན། སེམས་ཅན་གི་གནས་ཡ་ཅོ་འདྲི་གི་ཟེར་གོ། སེམས་ཅན་ཟེར་ན་ལྷ་གི་ཡུལ་རེད་ཨ། ཨོ་ལྷ་ཡུལ་གི་ལོངས་སྤྱོད་ལྟ་བུ་འཛོམས་ནས། ད་ག་ད། ཉིན་བྱེད་རྐང་འཐུང་ཕྲེང་བས་ཡོངས་སུ་བསྐོར་ཟེར། ད་རུང་དེའི་མཐར་ང་ན་ཆི་ཟིག་རེད་ཟེར་རྒྱུ་ན་སྐྱེད་མོས་ཚལ་ལ་སོགས་པ། རྒྱུ་འབྱོར་བ་ལོངས་སྤྱོད་ཟེར་ཡོད་ནོ། དཔལ་འབྱོར་ལོངས་སྤྱོད་ཟེར་ཡོད་ནོ་དེ་ད་ཆི་ཟིག་རེད། ཨ་ཆུ་ད་ག་ལྷའི་སྐྱེད་མོས་ཚལ་ད། ཉིན་བྱེད་དང་རྐང་འཐུང་གི་ཕྲེང་བ་འཁྲིགས་པ་བཞིན་དུ་ད་ཡོངས་སུ་བསྐོར་ཡོད་གི། ད་རུང་དེའི་སྐྱེད་མོས་ཚལ་ལ་སོགས་པ་ན་དྲི་དང་ལྡན་པའི་མེ་ཏོག་གསར་བ་གི་རྣམ་པར་གང་། གང་བ་དེ་ད། ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་ཏེ་རྒྱལ་བ་མི་འཁྲུགས་མགོན་པོའི་ཞིང་ཁམས་ཀྱི་མྱིང་ང་མངོན་དགའི་ཞིང་ཁམས་ཟེར་ནི་རེད་གོ་ག་ད་ཨ་ཆུ་ལྷའི་ཞིང་ཁམས་ཟེར་མ་གཏོགས་མི་ཡིན་ན་ཡོད་རྒྱུ་ཟིག་མ་རེད། དེ་ར་མངོན་དགའི་ཞིང་ཁམས་དུ་ད་ས་ཡི་ད་ཨ་ཆུ་ཅིག་མི་ཡུལ་ལ་ཐ་ར་ས་གི་སྟེང་ས་སྟེང་དེ་ས་སྟེང་གི་མི་ཡུལ་འདི་མངོན་སུམ་དུ་འཕོས་སོང་ནི་ད་འདྲི། ད་ལྷའི་གཞལ་མེད་ཁང་དེ་མོ་ཟིག་གི་ནང་ན་ནམ་ཡིན་རུང་བསྡད་དོ་ནི། ཡིད་འཕྲོག་ན་ཆུང་ཚོགས་དང་ལྷན་ཅིག་ཡིད་སྲུབས་དཔེ་ལོང་རྒྱས་བྱེད་པའི་ཟེར། ད་གཞན་གྱི་ཡིད་འཕྲོག་རྒྱུ་ཅག་གི་ད་བུ་མོ་ན་ཆུང་ལོ་ཆུང་ཆུང་ཅན་དེ་མོ་མང་ང་གི་རྒྱལ་པོ་ཡིན་གྱི་ན་ང་ན་དེ་རེད་མོ་རེད། ནང་ནས་གར་འཆམ་བྲོ་རྩེ་ཧར་སར་ཡམ་འབྱར། དེ་ཡི་ད་དེ་ད་གི་ཆི་ཟིག་ཟེར་གྱི་ན་སེམས་ན་འགྲོ། ད་ཏང་གན་འཇུག་རྒྱུ་ཆེད་དུ་དེ་ཡི་ཕོ་བྲང་ནང་ན་མང་ང་ཡོད་རྒྱུ་ཡོད་གི་མོ་རེད། དེ་ཡི་ད་ཡིད་འཕྲོག་ན་ཆུང་ཚོགས་དང་ལྷན་ཅིག་ནམ་ཡིན་རུང་ཡིད་སྲུབས་ཏེ་འདོད་ཆགས་ཀྱི་དཔེ་ལོང་དུ་རྒྱས་དེ་ཡི་ད་དོན་ནི་དེ་ཟེར། ངོ་མཚར་ཀུན་དགའི་རོལ་བ་ལྷུར་ལེན་ཟེར་གོ། དེའི་དཔེ་ར་ད་ངོ་མཚར་བ་གི་ཀུན་པོ་དགའ་བ་སྐྱེད་བྱེད་གི་དཔལ་དེ་ནམ་ཡིན་རུང་ད་ལྷུར་བླངས་ངེ་དེ་ཡི་བསྡད་དོན་ནི་ད་ཁྱོད་ཞབས་ཀྱིས་དེ་ཞབས་ཟུང་དུ་ད་སྲིད་པའི་མཐའ་དེ་བསྐལ་པའི་བར་དུ་བརྟན་པར་གྱུར་ཅིག་ད་ཟེར་གོ། དེ་ཁུར་ཁུ་ཚོགས་གི་ད་ཞབས་བརྟན་དེ་ཡོད་གི་རེད་ཡ། ཁར་སང་ཨ་ཆུ་ད་གི་བླ་མ་དང་ལྷག་པའི་ལྷ་ད་དེ་མོ་ཡ་ཡང་ཞབས་བརྟན་འབུལ་ན་དེ་ཡིན་འབུལ་གི་མེད་གི་རེད་ཡ། འདི་ཡིན་གྱི་ན་ད་ཟེར་གོ། དམ་པའི་མཛད་པ་རྟག་ཏུ་འགྱུར་མེད་པའི། རང་བཞིན་རྣམ་གསལ་སྦྲང་རྩིའི་དོག་པ་ཅན། བདེ་བླག་འཕྲིན་ཡིག་པདྨོའི་གྲུ་བཟང་གིས། བདག་ཡིད་བུང་བ་རྟག་ཏུ་ཚིམ་པར་མཛོད་ཟེར་གོ། ད་ཆི་ཟེར་སྐྱེ་བོ་དམ་པ་ཟིག་ཡིན་གྱི་ན་མཛད་པ་དེ་རྟག་ཏུ་མི་འགྱུར་བ་རེད། སྐད་ཅིག་སྐད་ཅིག་ཙམ་གྱི་འགྱུར་འགྱོ་རྒྱུ་དེ་མོ་མ་ར། ནམ་ཡིན་རུང་རྡོ་ལ་རི་མོ་བྲིས་པ་ལྟར། ངོ་ཤེས་དང་བཟང་ས་གི་ལོག་སོང་གི་ནི་ཆི་ཟེར་ཟེར་གྱི་ན་དར་ན་རྒུད་ན་ནམ་ཡིན་རུང་དེའི་ཕྱོགས་ན་ཡོད་ནི་དེ་མོ་རེད་མོ་རེད། ད་ལྟ་དམ་པའི་མཛད་པ་རེད། དམ་པའི་མཛད་པ་རྟག་ཏུ་འགྱུར་མེད་པའི་ཚེ། དམ་པ་མིན་དུས་ད་སོ་ད་སྐྱེ་བོ་ངན་པ་སྲང་མདའ་བཞིན་ཅུང་ཟད་ཙམ་གྱིས་གཡོ་བར་བྱེད་ཟེར་དེ་ཚིག་གི་འགྱུར་འགྱོ་ནི་རེད་གོ་ག་རྒྱུ་འབྱོར་བ་ལོངས་སྤྱོད་དེ་མོ་དུ་ལྡན་འདོད་དུས་རྩིབ་ན་ཡོད་ནི། ཧོར་གི་རྒུད་སོང་དུས་ད་སོ་དགེ་འདུན་ཆོས་འཕེལ་གི་ཟེར་ནི་ན་འགྲོ། རྒུད་ཚེ་རིང་བའི་ས་ན་མཛུབ་དཀར་གྱིས་འཆའ་བ་དེ་ཟེར་ཡོད་གི་མོ་རེད། དེ་མོ་གི་ལོག་འགྱོ་ནི་རེད། འདི་ག་ད་དམ་པའི་མཛད་པ་དེ་འདུག་དུས་རྟག་ཏུ་འགྱུར་བ་མེད་པ་ཡིན་ནི་རེད། དེའི་རང་བཞིན་དུ་རྣམ་པར་གསལ་ནས། རང་བཞིན་རྣམ་པར་གསལ་ནོ་དུ་སྦྲང་རྩིའི་དོག་པ་གི། ད་སྦྲང་རྩི་གི་ཆི་ཟེར་ཟེར་གྱི་ན། ཨ་ཆུ་བོ་ད་གི་རི་བོ་འོ་དེ་གཟུགས་སུ་བཀོད་དེ་དོག་པ་ཟེར་གོ་ནོ་དེ་སྦྲང་རྩི་དང་རྡོག་པོར་འདྲིལ་བ་དེ་མོ་ཡ་གོ་ན་ཆོག་གི། བདེ་བླག་འཕྲིན་ཡིག་པདྨོའི་གྲུ་བཟང་གིས་ཟེར་གོ་གི། བདེ་བླག་པའི་འཕྲིན་ཡིག་མེ་ཏོག་པདྨ་གི་གྲུ་བཟང་ལྟ་བུ་དེ་གི་ད་ཁོང་གི་ཡིད་དུ་འོང་བ་གི་གཟུགས་སུ་བཀོད། ཀུན་མཁྱེན་འཇིགས་མེད་དབང་པོ་གི་ཡིད་དུ་འོང་བ་གི་གཟུགས་སུ་བཀོད་དེ་དེ་རྟག་ཏུ་ཚིམ་པར་མཛོད་ཅིག་ཏུ་ཟེར་གོ་གི། འདི་སོགས་ནི་ད་སྙན་ངག་གི་ཉམས་སྔོན་ད་ལྟ་གི་དོན་ནི་རེད། ད་འདི་འགའ་མ་འོང་འདི། སྔོན་བསགས་དགེ་བ་རླུང་གི་ཟིལ་ཆེན་གཙུག་ཕུད་དག་ལས་སྐྱེས་པ་གང་ཟེར་གོ། སྔོན་ན་བསགས་ནོ་གི་དགེ་བ་དེ་རླུང་གི་ཟིལ་ཅན་གི་གཙུག་ཕུད་དག་ལས་སྐྱེས་པ་དེ་དཔེ་བླངས་ནི་རེད། རླུང་གི་ཟིལ་ཅན་གི་གཙུག་ཕུད་ལས་སྐྱེས་པ་ཆི་ཟིག་ཡིན་ནི་རེད་ཟེར་གྱི་ན། རླུང་གི་ཟིལ་ཅན་ཞེས་པ་སྦྲུལ་གི་མངོན་གྱུར་རེད། སྦྲུལ་གི་མྱིང་ང་རླུང་གི་ཟིལ་དུ་ཟེར་ནི་རེད་གོ་གི། དེ་གི་ད་རླུང་གི་གཟུགས་ཅན་ཡིན་དུས་སྦྲུལ་རེད། སྦྲུལ་གི་ནང་ནས་དེའི་གཙུག་ཕུད་ལས་སྐྱེས་དུས་ད་སོ། དུག་སྦྲུལ་གི་མགོ་ནས་ནོར་བུ་ཡོད་ཟེར་རྒྱུ་ཟིག་ཡོད་ག་ཨ་ཅག་བོ་དེ་མོ་ཟེར་རྒྱུ་ཡོད་གི་མོ་རེད། དུག་སྦྲུལ་གི་མགོ་ནས་དེ་རྒྱ་བོད་གཉིས་ཀ་ཡོད་ཁ་ནི་ཟེར། རྒྱ་གི་རིག་གནས་གི་ནང་ན་ར། སྔོན་གི་བཤད་སྲོལ་ཡིན་རྒྱུ་ན། ཨ་ཆོ་དུག་སྦྲུལ་དེ་དུག་ཆེ་ནོ་མ་གཏོགས། ཁུར་གི་ཀླད་པ་དེ་སྤྱི་བོ་འདི་ན་ནོར་བུ་ཡོད་ཟེར། དེ་གླེང་འཇོག་རྒྱུ་ཟིག་གི་འཇིག་རྟེན་འདི་གི་བདེ་ལེགས་ལེགས་ཚོགས་ཐམས་ཅད་འབྱུང་སྤྱད། བར་ཆད་སེལ་སྤྱད། མྱི་ཚེ་གང་བོ་རྒྱུ་མགོ་གི་མི་ལྷུང་སྤྱད། དེ་མོ་ཡ་ཧྲ་ཡ་ཟེར། དེ་དག་གོ་ཨུ་ལུན་ཏ་ཇི་དེ་མོ་ཟེར་གོ་ག་འདི་ནས་ད། སྔོན་བསགས་ཀྱི་དགེ་བ་དེ་རླུང་གི་གཟུགས་ཅན་གྱི་གཙུག་ཕུད་ལས་སྐྱེས་པའི་ནོར་བུ་གི་གཟུགས་སུ་བཀོད་ནི་རེད། གང་ཟེར་གོ་ནོ་གོ་ག་དྲི་མེད་ངག་ཚིག་གསེར་གྱི་ཉག་ཐག་ཡིད་འོང་དག་ལ་བཀོད་གྱུར་པ་ཟེར། དྲི་མ་མེད་པའི་ངག་ཚིག་དག་གསེར་གྱི་ཉག་ཐག་སྟེ་གསེར་གྱི་སྐུད་པ་གི་གཟུགས་སུ་བཀོད་ནི་རེད། དེའི་ངོ་ཆི་ཟིག་སྦྱིན་དགོ་གི་ཟེར་རྒྱུ་ན། སྦྲུལ་གི་མགོ་གི་ནོར་བུ་དེ་སྦྱིན་དགོ་ག་སྔོན་བསགས་ཀྱི་དགེ་བ་གི་ནོར་བུ་དེ་སྦྱིན་དགོ་གི་ད་རུང་དེས་མི་ཚད། སྙན་ངག་འོད་ཟེར་རྩེ་དགུའི་རྣམ་རྒྱན་མུ་ཏིག་བཀྲ་བའི་ཕྲེང་གིས་འདི་ཟེར། ད་རུང་སྙན་ངག་གི་འོད་ཟེར་གྱི་རྩེ་དགུ་གི་རྣམ་པར་བརྒྱན་འདོད་ནི། ད་ཆི་ཟེར་ཟེར་རྒྱུ་ན་ཚིག་དེ་མུ་ཏིག་གི་ཕྲེང་བ་དེ། མུ་ཏིག་གི་ཕྲེང་བ་དེ་ཨ་ཅོ་རིན་པོ་ཆེ་མིག་ཏི་ཀ་ཉ་ལ་སོགས་པ་གི་ཁོག་པ་ནས་ཡོང་དགོས་རྒྱུ་དེ་མོ་ཡོད་ག་ཨོ་དེ་མིག་ཏི་ཀ་དེ་མུ་ཏིག་ཟེར། ད་དེ་ཨ་ཅོ་ད་གི་རིན་པོ་ཆེ་ཟིག་ཡོད་ནོ་དེའི་གཟུགས་སུ་བཀོད་ནི་རེད། མུ་ཏིག་དེ་ར་རིགས་འདྲ་མིན་སྣ་ཚོགས་ཡོད་གོ་གི་རིན་ཆེན་དག་ཐབས་སོགས་ཡིན་རྒྱུ་ན་ཨ་ཅོ་ཅིག་ཆི་ཟེར་ཟེར་རྒྱུ་ན་རཀྟ་མུ་ཏིག་ད་གི་འདི་ཨ་ཅོ་ད་གི་དམར་བོ་ཡིན་ནི། དེ་ཡ་མུ་ཏིག་མཐིང་གི་མདོག་ཟེར་རྒྱུ། གླང་ཆེན་མུ་ཏིག་དུང་གི་མདོག་ཟེར་རྒྱུ། དེ་འདྲ་མིན་སྣ་ཚོགས་རིགས་ཡོད་གོ་གི་མུ་ཏིག་ག་རིགས་འདྲ་མིན་སྣ་ཚོགས་ཡོད་གོ་གི་དེའི་མུ་ཏིག་དེ་ཁ་ཚང་བོ་གསེར་གྱི་ཉག་ཐག་གི་སྟེང་ང་བརྒྱན། ད་རུང་དེས་མི་ཚད་སྦྲུལ་གི་མགོ་གི་ཡོང་ནས་རིན་པོ་ཆེ་དེ་གི་ནས་བརྒྱན། ད་ཕྲེང་ང་ཟིག་ལས་བཞག་གོ་གི་རེད་ཡ། ཕྲེང་ང་དེ་ཆི་ཟིག་ཡེད་རྒྱུ་རེད་ཟེར་རྒྱུ་ན་ཐག་རིང་ཡུལ་ནས་གུས་པའི་ཡིད་ཀྱིས་ས་སྐྱོང་གུས་པའི་རྒྱན་དུ་འབུལ་ཟེར་གོ། ཐག་རིང་གི་ཡུལ་དེ་བླ་བྲང་བཀྲ་ཤིས་འཁྱིལ་ནས་ད་ས་སྐྱོང་ཁྱེད་ཀ་སྒར་སྐྱིད་པོའི་རྒྱན་ན་ཁྱོའི་སྐེ་འདི་ཡི་བསྐོན་གཏོང་ང་དེ་ཟེར་གོ་གོ་ག་ཨོ་ད་དེ་རེད། དེ་ཟེར་ནི་རེད། ད་ལྟ་ཚིག་གི་ཉམས་དེ་ཧོན་ད་ད་གི་ཡག་ནི་དེ་མོ་ཟེར། དེ་ཚིག་གི་ཉམས་དེ་ཨོ་དེ་མོ་ཟེར། དེ་མདའ་བཞི་པ་ཡ་ར་འབུལ་ནོ་དེ་རེད། དེ་གི་ད་ཚ་ཁོའི་རྒྱལ་མོ་བཀྲ་ཤིས་ལྷ་མོ་དག་གོ་ཟེར་གི་ད་འདི་དག་གོ་ཚ་ཁོའི་རྒྱལ་མོ་སུ་ཡིན་ན་མི་ཤེས་གི་ད་འདི་ནང་ནས་ཨ་ཅོ་ཕལ་ཆེར་ཨ་ཅོ་ད་གི་ཅོག་ཙེ་རྒྱལ་པོའམ་ཡང་ན་ད་ཨ་ཅོ་ད་གི་གཅིག་གོ་རྫི་འགག་རྒྱལ་པོ་ཨ་དེ་མོ་ཟིག་གི་བཙུན་མོ་ཡིན་ན་ཨེ་ཡིན་ན་བསམ་གི་གོ་ག་ད་ར་འདི་ནས་སུ་ཟིག་ན་ས་བོ་མི་ཤེས་གི་ད་ཁོང་རིག་གི་དེ། བསྟོད་པ་ཡོད་ནོ་མ་གཏོགས་ཚ་ཁོའི་རྒྱལ་མོ་སུ་ཡིན་ད་ར། གང་གི་རྒྱལ་མོ་ཡིན་དེ་མེད་གི། མྱིང་ང་བཀྲ་ཤིས་ལྷ་མོ་ཟེར་ཟིག་རབ་འབྱམས་སྟོབས་བཅུ་མངའ་བ་མ་ལུས་པའི་ཟེར། རབ་འབྱམས་ཟེར་རྒྱུ་ན། ཧོན་ད་ཅང་ཁ་མང་ང་གི་དོན་རེད་གོ་ག་ཕྱོགས་བཅུ་ཟེར་ནོ་རབ་འབྱམས་ཟེར་ནོ་འདི་སོ་ཁ་ཚང་བོ་གཅིག་རེད། སྟོབས་བཅུ་མངའ་བ་ཟེར་རྒྱུ་ན་སངས་རྒྱས་གི་མཚན་རེད། སྟོབས་བཅུ་བོ་དེ་ང་ན་ཨ་ཅོ་བརྩི་རྒྱུ་ཡོད་ནོ་ང་འདྲི་ང་ན་བརྩིས་ནི་རེད་མོ་ར། གནས་དང་གནས་མིན་མཁྱེན་པའི་སྟོབས་ལ་སོགས་པ་རྒྱུད་བླ་མ་གི་ཚིག་དེ་དྲངས་ངས་ཨ་ཅོ་བརྩིས་ནི་རེད། ད་དེ་རིང་དུས་ཚོད་གི་དབང་གི་ཨ་ཅོ་ད་མི་བརྩི་རྒྱུ་བྱས་ཞོག་སྟོབས་བཅུ་མངའ་བ་ཞེས་པ་སངས་རྒྱས་ཀྱི་མཚན་རེད། དེ་ག་ད་རབ་འབྱམས་སྟོབས་བཅུ་མངའ་བ་དེ་ཕྱོགས་བཅུའི་སངས་རྒྱས་མ་ལུས་པ་དེ་ཡོངས་རྫོགས་གོ་དེ་ཟེར་ནི་རེད། དེ་ཚང་མ་སྐྱེད་བྱེད་ཀྱི་ཡབ་ཏུ་གྱུར་པ་དེ་ཡབ་ཏུ་གྱུར་པ་ད་རུང་སྐུ་གཞོན་ནུའི་ཚུལ་འཛིན་པ་དེ་གང་རེད་ཟེར་གྱི་ན་རྗེ་བཙུན་འཇམ་པའི་དབྱངས་རེད་ཡ། དེ་ཡིན་གྱི་ན་ད་མཐོན་མཐིང་ཟུར་ཕུད་ལྔས་མཛེས་ལྷག་པའི་ལྷ་ཟེར་གོ། མཐོན་མཐིང་ཟེར་གོ་ནོ་དབུ་སྐྲ་གི་མདོག་རེད། ཟུར་ཕུད་ལྔ་ཟེར་གོ་ནོ་དེ་ད་དབུ་ལ་ད་གི་དབུ་སྐྲ་དེ་བྱང་སུ་གི་རྣམ་པ་རེད། དེ་ལྟ་བུའི་རྗེ་བཙུན་བརྟན་པའི་འཁོར་ལོ་དེ། བརྟན་པའི་འཁོར་ལོ་ཞེས་པ་རྗེ་བཙུན་འཇམ་དབྱངས་ཀྱི་མིང་གི་རྣམ་གྲངས་རེད། དེས་ཁྱོད་ལ་དགེ་ལེགས་སྩོལ་ཅིག་ཟེར་ད་ཤིས་བརྗོད་ཡེད་གོ། བཀྲ་ཤིས་ལེགས་བྱས་ཆུ་གཏེར་བསྲུབས་པ་ལས་ཟེར་གོ། བཀྲ་ཤིས་པའི་དགེ་བ་དེ་ད་ཨ་ཅོ་ཆུ་གཏེར་བསྲུབས་ནོ་གི་གཟུགས་སུ་བཀོད་ནི་རེད། ད་སྔོན་གི་ད་གི་ཨ་ཅོ་ད་གི་ཆུ་གཏེར་དེ་རྒྱ་མཚོ་བསྲུབས་ནོ་གི་གཟུགས་སུ་བཀོད་ནི་རེད། རྒྱ་མཚོ་བསྲུབས་ནོ་ཟེར་ནོ་རྒྱ་མཚོ་དཀྲུགས་ནོ་རེད་ཨ། ཉེ་བར་འོང་བའི་ཡིད་འཕྲོག་ཟླ་བྱེད་ནི་ཟེར། དེའི་ནང་ནས་དགེ་བ་གི་མཐའ་གི་ཆི་ཟིག་ཡོང་ནི་རེད་ཟེར་གྱི་ན་ཡིད་འཕྲོག་པའི་ཟླ་བ་གསར་བ་དེ་ཟླ་བྱེད་ཟིག་ཡོང་ནི་རེད་ཡ། ད་གི་ད་དེ་ཟླ་བྱེད་དེ་གང་གི་གཟུགས་སུ་བཀོད་ནི་རེད་ཟེར་གྱི་ན་འདིའི་མཐར་སོ་རྒྱལ་མོ་བཀྲ་ཤིས་ལྷ་མོ་དེ་ཟླ་བྱེད་ལྟ་བུ་ཟིག་རེད་ཟེར་ནི་རེད་གོ་ག་ད་གི་གང་གིས་ལྷ་མོ་གཉིས་པ་ལྟར་གྱུར་པ་ཟེར། གང་གིས་ལྷ་མོ་ཟེར། ཨ་ཅོ་གང་གིས་ལྷ་མོ་གཉིས་པ་ལྟར་གྱུར་པ་ཟེར། གང་གིས་ལྷ་མོ་ཟེར་རྒྱུ། གང་གིས་སྲས་མོ་ཟེར་རྒྱུ། གང་གིས་སྲིང་མོ་ཟེར་རྒྱུ། འོ་འདི་མོ་མང་ང་ཡོད་གི། འདི་དཔེར་འཇོག་རྒྱུ་ན་ཨ་ཅོ་གང་གིས་སྲིང་མོ་ལྟ་བུ་ཡིན་རྒྱུ་ན། ཨ་ཅོ་སྔོན་ན་ད་གི་འདི་བརྒྱད་སྟོང་པ་ལ་སོགས་པའི་ནང་ན་ཡོད་ནི། སྔོན་ན་སློབ་པ་ལམ་གྱི་གནས་སྐབས་ཐུགས་བསྐྱེད་ནི། དེ་མོ་གི་ད་གི་བུད་མེད་ཟིག་ག་དགེ་བ་གི་ཕྱོགས་ཧོན་དར་དགའ་ནི་དེ་མོ་ཟིག་རེད། ད་ག་ད་དེ་བཞིན་གཤེགས་པའི་ལུང་བསྟན་ནས་མ་འོངས་པ་ན་སངས་རྒྱས་གསེར་གྱི་མེ་ཏོག་ཞེས་བྱ་བར་འགྱུར་གི་ཟེར་དེ་མོ་བཟོ་ནི་རེད་གོ་ག་འདི་ཡིན་གྱི་ན་ད་དེ་དཔེ་བླངས་ནི་ཁར་འདྲ་ཟིག་རེད། གང་གིས་ལྷ་མོ་གཉིས་པ་ལྟ་བུ་ཟིག་ཁྱོད་རེད་ཟེར། དེ་མོ་གི་ད་གི་བུད་མེད་ཟིག་ག་ཁྱད་པར་བ་ཟིག་རེད་ཟེར། གཉིས་པ་ལྟར་གྱུར་པ། སྲས་མཆོག་དམ་བཅའི་དཔལ་མོ་གང་དེའི་དྲུང་ཟེར། ད་རུང་དེའི་སྲས་ར་ལྷ་ན་ད་གི་ལུས་ག་གཅིག་མེད་གི་གོ་ག་ད་བུ་དེ་ད་གཉིས་ཀ་ད་ཆི་ཟིག་རེད་ཟེར་གྱི་ན་དམ་བཅའི་དཔལ་མོ་གང་དེའི་དྲུང་དུ་ཟེར་གོ་གི། བཀྲ་ཤིས་དང་ལྷ་མོ་ཞེས་ནང་ན་མཚན་བཏགས་དོ་རོ་ག་ཨོ་ཡ། བཀྲ་ཤིས་ལྷ་མོ་ཟེར། ཚ་ཁོའི་རྒྱལ་མོ་དེ་བཀྲ་ཤིས་ལྷ་མོ་ཟེར། དེའི་དྲུང་དུ་ཟེར་གོ། རྣམ་དཔྱོད་འདབ་གཤོག་གདུགས་དཀར་ལ་བརྟེན་ནས། བློ་བཟང་རིང་ལུགས་པདྨ་དཀར་པོའི་མཚོར། ལེགས་བཤད་རྫ་རྔ་གདུང་བའི་ངང་མོ་ཞིག་ཐག་རིང་ཡུལ་ནས་མཉན་ནོ་མཆིད་འདི་གསོལ་ཟེར། ད་འདི་ཡི་གེ་འདི་བསྐུར་དུས་ར་ཐག་རིང་གི་ས་ཆ་ཟེར། ཁོང་རིག་རེད། རྒྱལ་བ་བློ་བཟང་གྲགས་པ་གི་རིང་ལུགས་མེ་ཏོག་པད་མ་དཀར་བོ་གི་མཚོ་གི་གཟུགས་སུ་བཀོད་དེ། དེའི་ནང་ན་ད་ཆི་ཟིག་རེད། ལེགས་པར་བཤད་པ་གི་རྫ་རྔ་དེ་རྡུང་གོ་ནི་ངང་མོ་ཟིག་གི་ཟེར་གོ། ངང་མོ་ཟིག་ཟེར་རྒྱུ་བོ་ཁོང་རི་དགེ་སྦྱོང་གི་གཟུགས་བརྙན་ཟིག་རེད་ཡ། དེ་ད་ཐག་རིང་གི་ཡུལ་ནས་རྣ་གི་ནང་ཉན་ན་བསམ་རྒྱུ་གི་ད་སྐད་ཆ་འདི་མོ་ཟིག་འཕྲིན་ཡིག་འདི་མོ་ཟིག་བསྐུར་ན་ཡིན་ཟེར་ནོ་དེའི་དོན་རེད། དད་དང་གཏོང་བའི་ལང་ཚོ་རབ་གསལ་ཞིང་། རྣམ་དཔྱོད་འདྲེན་བྱེད་ཨུཏྤལ་འདབ་ལྟར་ཡངས། མཆོག་གསུམ་ནོར་བུའི་ཅོད་པན་གཙུག་འཛིན་པའི། སྒྲོལ་མ་མི་ཡི་ཟོལ་ལ་བརྟེན་པ་མཆོག་ཟེར། ད་ཆི་ཟིག་རེད་ཟེར་རྒྱུ་ན། དད་པ་དང་གཏོང་བ་ལ་གོམས་པ། ཕྱོགས་གཅིག་ཡིན་ན་དད་པ་ཡོད་གི། གཉིས་ཡིན་རྒྱུ་ན་རྒྱུ་ནོར་ལོངས་སྤྱོད་དེ་ཆོས་ཕྱོགས་ག་གཏོང་རྒྱུ་དེ་ཆི་ཟིག་རེད་ཟེར་རྒྱུ་ན་སྙིང་སྟོབས་ཡོད་གི། སེར་སྣ་མེད་གི་རེད་ཡ། དེ་ཡིན་རྒྱུ་ན་དེ་དད་པ་དང་གཏོང་བ་དེ་གཉིས་ཀ་ལང་ཚོ་གི་གཟུགས་སུ་བཀོད་དེ། དད་པ་དང་གཏོང་བ་གི་ལང་ཚོ་དེ་རབ་ཏུ་གསལ་ནས་ཟེར་གོ་གི། དེ་གི་རྣམ་པར་དཔྱོད་པ་དེ་འཇིག་རྟེན་གི་བླང་དོར་ར། བླང་དོར་གི་ལེགས་ཉེས་དེ་དཔྱད་བྱེད་གི་རྣམ་དཔྱོད་དེ། འདྲེན་བྱེད་ཀྱི་གཟུགས་སུ་བཀོད། དེའི་འདྲེན་བྱེད་དེ་ད་ཨུཏྤལ་གྱི་འདབ་མ་ལྟར་ཡངས་པ། ཨུཏྤལ་ལ་མེ་ཏོག་ཨུཏྤལ་ལའི་འདབ་མ་ལྟར་ཡངས་པ། དཀྱུས་རིང་བ་དེ་མོ་ཡིན་ནི། རྣམ་དཔྱོད་དེ་རྒྱ་ཆེ་ནི་ཡངས་ནི། འོ་དེ་མོ་ཡིན་ནི། ད་རུང་དེ་མི་ཚད་ཆི་ཟིག་རེད་ཟེར་རྒྱུ་ན། སྐྱབས་བསླུ་བ་མེད་པའི་སྐྱབས་གནས་དཀོན་མཆོག་གསུམ་པོ་དེ། ད་ནོར་བུ་ཅོད་པན་དེ་སྤྱི་བོའི་གཙུག་ག་བཀོད་ནོ་བཞིན་དུ་ནམ་ཡིན་རུང་སྤྱི་བོའི་གཙུག་ག་ལེན་ནི། དཀོན་མཆོག་ག་དད་པ་ཡོད་ནི། དེ་ལྟ་བུའི་ད་འཇིག་རྟེན་འདི་གི་ཆི་ཟིག་རེད་ཟེར་རྒྱུ་ན། ཡིན་རྒྱུ་མི་མོ་ཡིན་ན་ར། དོན་དམ་པའི་རྗེ་བཙུན་འཕགས་མ་སྒྲོལ་མ་དེ་མྱི་གི་ཚུགས་ཀ་ཡིས་ཕལ་ཆེར་འཇིག་རྟེན་ནས་བུད་ཡོང་ནི་ལྟ་བུའི་ད་རྒྱལ་མོ་མཆོག་ཟེར་གོ། སྟོབས་འབྱོར་ལོངས་སྤྱོད་འཁོར་འབངས་མངའ་ཐང་སོགས། རྒྱ་ཆེན་དཔལ་དང་འབྱོར་བས་ཕྱུག་གྱུར་ཀྱང་། དེ་ཡི་སྐྱོན་བྲལ་ཐུབ་པའི་ལམ་བཟང་བོར། གཅིག་ཏུ་གཞོལ་འདིས་བདག་ཡིད་ཅི་ཡང་རངས་ཟེར་གོ། ད་དཔེར་འཇོག་རྒྱུ་ན་འཇིག་རྟེན་འདི་གི་སྟོབས་དང་འབྱོར་བ་ལོངས་སྤྱོད་འཁོར་འབངས་མངའ་ཐང་གང་གི་ཆ་ནས་ལྟ་རྒྱུ་ན་ར། ད་ཅིག་གི་བློ་ཁོག་ག་མི་ཡོང་རྒྱུ་མེད་ནི། མགོ་མི་གང་རྒྱུ་མེད་ནི། དེ་མོ་གི་སྟོབས་དང་འབྱོར་བ་དང་ལྡན་པ། ལོངས་སྤྱོད་རྒྱས་པ། འཁོར་འབངས་མང་བ། མངའ་ཐང་རྒྱས་པ། འོ་འདི་མོ་ཟིག་ཡིན་རུང་ད། ཁྱོད་ད་ཆི་ཟིག་རེད་ཟེར་རྒྱུ་ན། རྒྱ་ཆེན་དཔལ་དང་འབྱོར་བས་ཆེས་མི་ཕྱུག་གོ་ཟིག་ཡིན་རུང་ད། དེ་ཡི་སྐྱོན་བྲལ་ཟེར་གོ། སྤྱིར་གི་དེའི་སྐྱོན་ཡོད་རྒྱུ་ན་ང་རྒྱལ་ཁེངས་དྲེགས་ཡོད་ཀ། མྱི་མ་ཡག་སྙིང་ནང་ན་མེད་ཀ། དཔེར་འཇོག་རྒྱུ་ན་ང་ནོར་ཡོད། ང་ལོངས་སྤྱོད་ཡོད། ང་རྒྱུ་འབྱོར་བ་ཡོད། ང་མངའ་ཐང་རྒྱས་ཡོད། ང་རྒྱལ་མོ་ཡིན་དུ་བསམ་རྒྱུ་ན་མྱི་མ་ཡག་སྙིང་ནང་ན་མེད་གི་མོ་རེད། དེ་མོ་ཟིག་མིན་ན་དེའི་སྐྱོན་དང་བྲལ་དོ་ནི། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་ལུགས་མཐའ་གཅིག་ཏུ་གུས་པ་ཡོད་ནི། དེ་གི་དགེ་བ་སྒྲུབ་གོ་ནི། དེའི་བྱ་བ་འདི་གི་ད་ཁོང་གི་ཡིད་ད་ར་རྗེས་སུ་ཡི་རང་ཅིག་ད་ཆེས་ཨ་ཙ་བསམ་རྒྱུ། དེ་མོ་གི་རྗེས་སུ་ཡི་རང་ཅིག་ད་དུ་ཟེར་གོ། ལྟར་སྣང་གྲུབ་མཐའི་དུག་སེལ་མང་དཀྲུགས་པའི། གངས་ཅན་ཤར་ཕྱོགས་རྒྱལ་རོང་བས་མཐའ་རུ། བློ་བཟང་རིང་ལུགས་འཛིན་པའི་ཙན་དན་གྱི། འཁྲི་ཤིང་གང་ཁྱོད་བྱེད་པོའི་སྤྲུལ་ཡང་ཅི་ཟེར་གོ། ལྟར་སྣང་གི་གྲུབ་མཐའ་ཟེར་རྒྱུ་ན་གྲུབ་མཐའ་ཡང་དག་པ་མིན་ནོ་རེད། གྲུབ་མཐའ་ཟིག་ཡོད་རུང་གྲུབ་མཐའ་ལྟ་བུར་སྣང་བ། གྲུབ་མཐའ་ལྟར་སྣང་བ་ཨེ་གོ་གི། གྲུབ་མཐའ་ཇི་མ་ཇི་བཞིན་མིན་ནོ། ད་གྲུབ་མཐའ་ཡང་དག་པ་དེ་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན་དགེ་ལྡན་གི་རིང་ལུགས་རེད་ཨ། དགེ་ལྡན་གི་རིང་ལུགས་མིན་ནི། ལྟར་སྣང་གི་གྲུབ་མཐའ་མང་བོ་དེ་དུག་གི་ཚེར་མ་གི་གཟུགས་སུ་བཀོད་དེ། ད་ཨ་སུ་རི་མགོ་ཟིག་ཡིན་རྒྱུ་ན་ལྟར་སྣང་གི་གྲུབ་མཐའ་གི་དུག་ཚེར་མང་ང་སྐྱེས་དོ་ནི། དེ་ལྟ་བུའི་བོད་གངས་ཅན་གི་ཤར་ཕྱོགས་ན་ཡོད་ནི་རྒྱལ་རོང་ཟེར་ས་མཐའ་ཟིག་ཡོད་ནོ་དེ་ན་ཟེར་གོ། དེའི་ཚེར་མ་མང་བོའི་ནང་ན་རྒྱལ་བ་བློ་བཟང་གྲགས་པ་གི་རིང་ལུགས་འཛིན་ནས་རི་བོ་དགེ་ལྡན་པའི་བསྟན་པ་དེ་བཀོད་ནས། དེ་མོ་གི་ཙན་དན་གི་འཁྲི་ཤིང་ཟིག་སྐྱེས་དོ་ནོ། དེ་ད་འཇིག་རྟེན་གི་བྱེད་པོ་གི་དངོས་སུ་སྤྲུལ་བཞག་ན་ཡིན་ན་ཁོང་གི་བསམ་གི་ཟེར་གོ། རྒྱལ་མོ་བཀྲ་ཤིས་ལྷ་མོ་དེ་དེ་མོ་གི་རི་བོ་དགེ་ལྡན་པའི་བསྟན་པ་བཀོད་རྒྱུ་ཟིག་རེད་ཡ། དེའི་འཁྲི་ཤིང་ཁྱོད་ད་འཇིག་རྟེན་བྱེད་པོ་གི་སྤྲུལ་རེ་བ་ཡོང་ན་ཡིན་ན་བསམ་གི་ཟེར་གོ། ཨོ་དེ་མོ་ཟིག་རྙོག་བྲལ་དད་པའི་རྫིང་བུ་ལས་འོངས་པའི། གསུང་ཆུ་ཆུ་སྐྱེས་གསར་བའི་མ་ལི་ཀ། རྟེན་བཟང་སྦྲང་རྩིའི་ཁུར་གྱིས་དུད་པ་གང་། ཕོ་ཉ་དང་བཅས་ཕྱོགས་འདིར་བདེ་བར་སོན་ཟེར་གོ། ད་ཁྱོད་ཆི་ཟིག་རེད་ཟེར་རྒྱུ་ན་ཅིག་གནས་སྐབས་ཀྱི་དད་ཁ་ཙམ་ཡིན་ནི་མིན་ན། རྙོག་པ་དང་བྲལ་བ་གི་དད་པ། དེའི་རྫིང་བུ་གི་ནང་ནས་ཡོང་ནས་རྙོག་པ་དང་བྲལ་བའི་དད་པ་ཡིན་ན་དད་པ་ཡང་དག་རེད་ཨ། ཨོ་དེ། དེ་ད་འདི་རྫིང་བུ་ཡིན་རྒྱུ་ན་མ་རྙོག་ནོ་དེ་དྭངས་མོ་རེད་ཨ། དད་པ་ཡིན་རྒྱུ་ན་ར་འདི་གི་དད་པ་ཡང་དག་གི་ནོ་དེ་གོ་གི། དེའི་དད་པ་དེ་རྫིང་བུ་གི་གཟུགས་སུ་བཀོད། དད་པ་སྐྱེས་ད་དེ་ཡོང་ནི་གི་ད་འཕྲིན་ཡིག་དེ་ཆུ་སྐྱེས་གསར་བའི་མ་ལི་ཀ་དེ་མེ་ཏོག་པད་མ་གི་ཕྲེང་བ་ཟིག་གི་གཟུགས་སུ་བཀོད་དེ། ཨོ་དེའི་ད་འཕྲིན་ཡིག་གི་མེ་ཏོག་གི་ཕྲེང་བ་འདི་འདག་རྟེན་བཟང་ང་དེ་སྦྲང་རྩི་གི་ཁུར་གིས་དུད་དོ་ནོ་གཟུགས་སུ་བཀོད་དེ། དེ་ཡིས་ད་དེའི་ཆུ་སྐྱེས་གསར་བ་གི་མ་ལི་ཀ་དེ་ཕོ་ཉ་ཟིག་གིས་ཁྱེར་རེ་ཕྱོགས་འདི་ཁོང་གི་ལག་ག་རྒྱ་མ་ཉམས་ན་ཡག་པ་ཡི་ཐོན་ཐལ་ཟིག་ཨོ་དེའི་དོན་རེད། དེ་ཚེ་མིག་དང་སྒྲ་འཛིན་རྣམ་ཤེས་ཀྱི། ཆུ་མཚོ་གང་དེ་རབ་དགའི་རླབས་ཕྲེང་གིས། མངོན་པར་གཡོས་སོ་བསམ་གཏན་དང་པོ་ཡི། བདེ་བ་མཆོག་ལ་གསར་དུ་རེག་པ་བཞིན་ཟེར། ད་དེ་ཡི་ལག་ཐོན་དང་ནི་ར་ད་ཁོང་གི་ཆི་ཟིག་རེད་ཟེར་རྒྱུ་ན། ཡི་གེ་དེ་གཅིག་བལྟས་དུས་གཉིས་དང་གཅིག་ད་གི་ཡི་གེ་དེའི་ནང་ནས་བརྗོད་བྱ་དེ་གཅིག་བལྟས་དུས་ད་སོ་ད་རྣ་གིས་ཉན་དགོས་གི་རེད། སྒྲ་འཛིན་གི་ལམ་མ་དེ་གཅིག་ཡོང་། ད་གི་ད་དེ་བརྗོད་བྱ་དེ་བསམ་བློ་ཟིག་བཏང་དུས་རྣམ་ཤེས་དང་དེ་གསུམ་པོ་དེ་ཆུ་མཚོ་གི་གཟུགས་སུ་བཀོད་དུས། དེའི་ཆུ་མཚོ་དེ་ད་ཆི་ཟིག་རེད་ཟེར་རྒྱུ་ན་རབ་ཏུ་དགའ་བ་གི་རླབས་ཕྲེང་གིས་གཡོས་ཡི། དེ་ཡི་དུས་ད་སོ་ད་དགའ་བ་དང་སྐྱིད་ནོ་དེ་དཔེར་ཟིག་འཇོག་རྒྱུ་ན། བསམ་གཏན་དང་པོ་སོ་མ་ཐོབ་སོང་ནི་འདྲ་དེ་མོ་གི་དགའ་སྤྲོ་ཟིག་སྐྱེས་ཐལ་ཟེར། བསམ་གཏན་དང་པོ། ཆུ་མཛོད་གནས་ལ་སོགས་པ་ན་བཤད་གོ་ནི་གི་བསམ་གཏན་དང་པོ་དེ་ཐོབ་ནོ་དགའ་བ། དེའི་བདེ་བ་མཆོག་ག་གསར་དུ་རེག་ནོ་དེ་རྒྱུད་ད་སྐྱེས་བཞག་ནི་འདྲ། ཨོ་དེ་མོ་ཟིག་གི་ལོག་ཐལ་ཟེར། མང་ཐོས་རྒྱ་མཚོར་སོན་པའི་སྙོམ་ལས་བདག་ཆོས་སྐུའི་རང་ཞལ་རྗེན་པར་མ་མཐོང་ཀྱང་། སྤྱི་བོར་བླ་མ་སྙིང་ལ་ལྷག་པའི་ལྷ། འགོད་པའི་སྐལ་བཟང་ཉམས་པ་མེད་པར་བྱས་ཟེར། ད་ཐོས་པ་མང་དུ་བསགས་བཏང་ནས་ཐོས་པ་གི་རྒྱ་མཚོ་གི་ནང་ང་སོང་བས། དེ་ཐོན་འགྲོ་ད་རང་གིས་ཅང་སྒྲུབ་མ་ཐུབ་པར་སྙོམ་ལས་གི་དབང་ང་བུད་སོང་བས། འཇིག་རྟེན་འདི་གི་ཆོས་སྐུའི་རང་ཞལ་རྗེན་པར་མ་མཐོང་བ་སངས་རྒྱས་མ་ཐུབ་ཟིག་ད། ནམ་ཡིན་རུང་སྤྱི་བོར་བླ་མ་སྙིང་ང་ལྷག་པའི་ལྷ་སྒོམ་མི། དེ་ཡི་བསྡད་དོ་ནི་ཟིག་གི་ལོག་སོང་ནོ་འདི་ད་སྐལ་བ་བཟང་གི་བསམ་མི་དེའི་སྐལ་བཟང་དུ་ཉམས་པ་མེད་ད། ད་སྐབས་དེ་ཡི་བསྡད་དོ་ཡོད་ཟིག་འོ་དེ་མི་ཟེར། དཔལ་མོ་ཁྱོད་ལ་མང་དག་གསོལ་ཅི་འཚལ། ཕན་པའི་གདམས་ངག་དུམ་བུ་འདི་ལགས་ཏེ། དལ་འབྱོར་རྙེད་དཀའ་དེ་ཡང་མྱུར་འཇིག་པའི། ངང་ཚུལ་སོམས་ལ་ཆོས་ལ་གཞོལ་བར་མཛོད་ཟེར། ད་དཔལ་མོ་དེ་བུད་མེད་མཛངས་མ། ཁྱོད་མང་ང་ཟིག་བཤད་ཁྱེར་དགོ་ད་ར། ད་ཁྱོད་ཕན་ཆད་ཀྱི་གདམས་ངག་གི་དུམ་བུ་ད་གདམས་ངག་ཟིག་ཁྱེད་ཀྱི་བྱིན་དགོ་གི་དེ་ཟེར་ནི་ཡིན་གྱི་རེད། དེ་ཡིན་གྱི་ན་གདམས་ངག་གི་དུམ་བུ་དེ་གདམས་ངག་གི་སྣ་དང་སྙིང་བོ་ལྟ་བུ་ཆི་མོ་ཟིག་རེད་ཟེར་གྱི་ད་འཇིག་རྟེན་འདི་གི་དལ་འབྱོར་རྙེད་དཀའ་བ་རེད། དལ་འབྱོར་རྙེད་དཀའ་བ་ཡིན་ན་རྙེད་དཀའ་བ་ཡིན་ནི་མི་ཚད་འཇིག་སླ་བ་རེད། དལ་འབྱོར་འདི་ཨ་ཆོ་འཇིག་སླ་བ་ཟིག་ཡིན། རྙེད་དཀའ་བ་འཇིག་སླ་བ། འོ་འདི་ལྟ་བུའི་ངང་ཚུལ་འདི་ཤེས་ནས་སྒོ་ནས་འདེམས་འདང་རྒྱག་ཤེས། ད་ག་ད་དལ་འབྱོར་ལན་གཅིག་ཐོབ་ནོ་འདི་རྙེད་དཀའ་བ་འཇིག་སླ་བ་ཡིན་ནོ་རྒྱུ་མཚན་ག་ད་ཆི་མོ་ཟིག་རེད་ཟེར་གྱི་ན་དེའི་ངང་ཚུལ་དེ་བསམ་བློ་བཏང་ངེ་ད། ཆོས་ཡ་ཤི་རི་ཡེ་དགོ་གི་དེར་བརྩོན་པ་ཡེ་དགོ་གི་ཟེར་གོ་ནོ། ཆོས་ལ་གཞོལ་བར་མཛོད་ཟེར་གོ་ནོ་དེ་མི་ཟེར། མིག་སྟོང་ལྡན་པའི་དཔལ་ལ་འགྲན་བཟོད་པའི། ངལ་ལས་ནི་ཡང་ཐ་མར་རྒུད་གྱུར་ན། སྲིད་པའི་ཕུན་ཚོགས་དག་ལ་ཡིད་བརྟན་ཅི། དེ་ཕྱིར་ཕྱི་མའི་དོན་ཆེན་སྒྲུབ་པར་འཚལ་ཟེར། མིག་སྟོང་ལྡན་པ་ཡིན་གྱི་ན་ལྷའི་དབང་བོ་བརྒྱ་བྱིན་རེད་ཨ། ཨོ་ཡ་ལྷའི་དབང་བོ་བརྒྱ་བྱིན་ན་མིག་སྟོང་ལྡན་པ་ཟེར་སྐྱེ་པོ་ར་ད་མང་ཨ་ཆུ། ད་གི་མངོན་བརྗོད་ད་དེ་མོ་མང་ཡོད་གི་ད་ད་གནས་སྐབས་ཀྱི་ཅི་ར་དང་། མིག་སྟོང་ལྡན་པ་དེ་ལྷའི་དབང་བོ་བརྒྱ་བྱིན་གི་ད་དཔལ་འབྱོར་ལོངས་སྤྱོད་ད་འགྲན་བཟོད་ནས་འགྲན་ཐུབ་ནས། ད་སྔོན་གྱི་དུས་ཡ་བྱོན་ནས་རྒྱལ་བོ་ངལ་ལས་ནི་ཟེར་རྒྱུ། རྒྱལ་བོ་ངལ་ལས་ནི་ཟེར་རྒྱུ་དེ་འཁོར་སྒྱུར་གྱི་རྒྱལ་བོ་ཡིན་ནི་རེད་གོ་ག་ཨོ་འཁོར་ལོངས་སྤྱོད་གང་གི་ཆ་ནས་ཡིན་ན་ར། དེ་འགྲན་ཟླ་མེད་པ་དེ་མོ་ཡིན་ནི་རེད། དེ་ར་ཆི་ཟིག་རེད་ཟེར་རྒྱུ་ན་ཐ་མ་རྒུད་འགྱོ་རྒྱུ་གི་ད། ཐ་མ་ལྷུང་སོང་བས། འགྱུར་བ་མེད་ནི་གི་ལོག་འགྱོ་རྒྱུ། ཨོ་དེ་གི་ཡོ་དེ་མོ་གི་ལོག་འགྱོ་རྒྱུ་གི། དེ་ཡ་ཅིག་དུས་ཚིགས་ག་ད་སྲིད་པའི་ཕུན་ཚོགས་འདི་རྟག་པ་མིན་ནོ་འདི་ཡིད་བརྟན་མེད་ནོ་དེ་ད་ཤེས་ནི་རེད་ཟེར་གོ། ད་འདི་ནི་རྒྱལ་མོ་བཀྲ་ཤིས་ལྷ་མོ་ཡིན་རྒྱུ་ན་གནས་སྐབས་འདིར་གཏོང་རྒྱུ་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་མོ་རེད་ཨ། དེ་རེད་ད་ར་དེ་ཡིད་ཆགས་རྒྱུ་ཡོད་ནི་མ་རེད། མི་བརྟན་པ་ཡིན་ནི་རེད། ནམ་ཡིན་དང་མི་རྟག་པ་ཡིན་ནི་རེད་ཟེར་གོ་ནོ། འོ་དེ་རེད། སྲིད་པའི་ཕུན་ཚོགས་དག་ལ་ཡིད་བརྟན་ཅི། དེ་ཕྱིར་ཕྱི་མའི་དོན་ཆེན་སྒྲུབ་པར་འཚལ། རྒྱུ་མཚན་དེ་ནང་འགྱུར་བ་དུ་ད་ད་ཆོས་སྒྲུབ་པ། འཇིག་རྟེན་ཕྱི་མ་གི་དོན་ཆེན་སྒྲུབ་ད་འགྲིག་ནི་རེད་ཟེར་གོ་ནོ། འོ་དེ་རེད། ཁྱོད་ཀྱང་ཕྱོགས་དེར་ལྟ་སྤྱོད་ཁྱད་འཕགས་པ། དགེ་ལྡན་རིང་ལུགས་འཛིན་པའི་འདུས་སྡེ་དང་། བསོད་ནམས་ཞིང་མཆོག་སྐུ་གསུང་ཐུགས་བཅུད་དེ། རྒྱ་ཆེན་བསྐྲུན་པར་བཞེད་པ་ཤིན་ཏུ་ལེགས་ཟེར་གོ། ད་ཁྱོད་མཚོན་རྒྱུ་ན་ར། ཕྱོགས་དེ་ནས་རྒྱལ་རོང་གི་ཕྱོགས་དེ་ནས་ད་ལྟ་སྤྱོད་ཁྱད་པར་དུ་འཕགས་པའི་དགེ་ལྡན་གྱི་རིང་ལུགས་བཟུང་དོན་ནི་དགེ་འདུན་གྱི་སྡེ་ད་ར། དེ་ག་ད་འགྲོ་བ་སེམས་ཅན་ཐམས་ཅད་ད་བསོད་ནམས་བསགས་ས་གི་ཞིང་དུ་གྱུར་བའི་རྒྱལ་བའི་སྐུ་གསུང་ཐུགས་ཀྱི་རྟེན་མང་ང་བཞེངས་ང་བསམ་མི་དེ་གོ་ནོག་ཞིག་ར་གི་ཟེར་གོ། ད་ཡི་གེ་གི་ནང་ན་ཕལ་ཆེར་ཁོང་རིག་ག་དེ་ཟེར་གྱི་རེད། ད་མོ་མཚོན་རྒྱུ་ན་དེ་གི་ཞིག་གི་དགོན་པ་ད་དེ་མོ་འདི་བ་བསམ་གི། ད་ཡང་ཁྱེད་ཀྱི་བཟུང་བའི་དགོན་པའི་ནང་ལྷ་རྟེན་ཆོས་སྲིད་དང་འདི་མོ་བཞེངས་རྒྱུ། འོ་འདི་མོ་ཡ་འདམ་པ་ཡོད་གི་ཟེར། ཁོང་རིག་ག་ཡ་ར་དེ་ཡི་འཕྲིན་ཡིག་ཡོང་རྒྱུའི་ནང་ན་ཕལ་ཆེར་དེ་ཡི་ཞུ་ཡོད་ཀྱི་རེད། འདི་ཚིག་ག་རྟགས་རྒྱུ་ཟིག་ག་ཕལ་ཆེར་དེ་ཟེར་ཡོད་ཀྱི་རེད། དག་ཞིག་ག་ཧྲ་གི་ད་ཟེར་གོ། ཧྲ་གི་ད་འོན་ཀྱང་དུས་ཀྱི་སྙིགས་མར་སོན་པ་དང་ཟེར་གོ། ད་ཁྱོད་བསམ་པ་དེ་མོ་ཡོད་ནོ་ཧྲ་གི་ད། དུས་ངན་སྙིགས་མ་ཐུག་དོ་ནོ་རྒྱུ་མཚན་གི་སྐྱེ་འགྲོ་རྣམས་བསོད་ནམས་གི་མཐུ་ཆུང་ནི་རེད། སྐྱེ་འགྲོ་དེ་ཕྱོགས་དེ་ན་ཡོད་ནི་སྐྱེ་བོ་ཐམས་ཅད་ད་ཆི་ཟིག་རེད་ཟེར་རྒྱུ་ན་བསོད་ནམས་མ་བསགས་ནོ་གི་བསོད་ནམས་གི་མཐུ་ཆུང་ནི་གི་དམ་པའི་ཆོས་སྒྲུབ་དགོས་ན་ད་བར་ཆད་འབྱུང་རྒྱུ་མང་ནི་རེད་ཟེར། དམ་ཆོས་སྒྲུབ་ལ་བར་ཆད་འབྱུང་སྲིད་པས་དེ་དག་བཟློག་པའི་ཐབས་ཚུལ་བསྟེན་པར་འཚལ། འོ་དེ་བཟློག་བྱེད་ད་ད། ཇུས་ཐབས་ཐབས་མང་བསྟེན་ན་བྱ་བ་སྐུ་རིམ་ཡིན་ན་རིམ་གྲོ་བསྒྲུབ་ན་དེ་བཟློག་བྱེད་ཀྱི་ཐབས་མང་བསྒྲུབ་ན་དག་ཞིག་འགྲིག་ནི་རེད་ཟེར། སྙོམས་ལས་བདག་ཀྱང་དཔལ་མོ་ཁྱོད་ཉིད་ཀྱིས། རྣམ་དཀར་ཆོས་རྣམས་བྱ་བ་མ་ལུས་པ། འགྲུབ་ཕྱིར་ལྷ་དང་བླ་མར་གསོལ་འདེབས་དང་། དམ་ཅན་སྲུང་མར་འཕྲིན་ལས་གང་དྲག་བགྱི་ཟེར། ད་སྙོམས་ལས་དེ་ལེ་ལོ་གི་དབང་དུ་གྱུར་པ། ད་ཁོང་ག་མཚོན་རྒྱུ་ན་ར། ད་དཔལ་མོ་དེ་བུད་མེད་མཛངས་མ་ཁྱོས། རྣམ་དཀར་གྱི་ཆོས་ལྡན་གྱི་བྱ་བ་མ་ལུས་པ་འགྲུབ་ཐུབ་རྒྱུ། དེའི་ཆེད་དུ་ལྷ་བླ་མ་དཀོན་མཆོག་གསུམ་མ་གསོལ་བ་བཏབ། དམ་ཅན་ཆོས་སྐྱོང་སྲུང་མ་ཚང་མ་གཉེར་གཏད་ཡིས་འཕྲིན་ལས་བཅོལ། འོ་ད་ཁོང་གི་ཡི་ད་དུ་ཟེར། སླར་ཡང་རྒྱལ་བའི་བསྟན་པ་རིན་པོ་ཆེ་བསྟན་འཛིན་སྐྱེས་བུ་རྣམས་ལ་གུས་མཆོད་དང་། གུས་མཆོད་ཀྱི་མངའ་འོག་མཐའ་དག་དགེ་བཅུའི་བཀའ་ཁྲིམས་ཀྱིས་ཡོངས་སུ་ཁྱབ་པའི་བཀའ་དྲིན་ཉིན་བཞིན་སྩོལ་ཟེར། ད་སླར་ཡང་ཁྱོད་ཟེར་རྒྱུ་ཟིག་ག་ཆི་ཟིག་རེད་ཟེར་རྒྱུ་ན། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་རིན་པོ་ཆེ། དེ་འཛིན་མཁན་གྱི་སྐྱེས་བུ་དམ་པ་འདི་ཚང་མ་ད་ལུས་ངག་ཡིད་གསུམ་གུས་པའི་སྒོ་ནས་མཆོད་བཀུར་ཡེད་རྒྱུ། དེ་གི་རང་གི་མངའ་འོག་ཐམས་ཅད་ད་དགེ་བ་བཅུའི་ཁྲིམས་ཀྱིས་ཁྱབ་རྒྱུ། འདི་ད་ནམ་ཡིན་རུང་ཞལ་གཅིག་བཟུང་ཟེར། དེའི་བཀའ་དྲིན་དེ་ད་ཉིན་རེ་བཞིན་དུ་སྩོལ་ཟེར་ཁོང་གི་ཡ་ར་ཁྱོད་ཞུས་ནི་ཡིན་ཟེར། ཕན་བདེའི་གཞི་རྟེན་མཛེས་སྐུའི་ལང་ཚོ་ནི། ཡུན་རིང་འཚོ་ཕྱིར་འགའ་དཔུང་མཐུན་སྒྲིལ་དང་། ལུགས་གཉིས་རྒྱ་མཚོའི་འཇུག་པ་ཡར་ལྡན་ནས། གསུང་བའི་ཕེབས་ཚོགས་གངྒཱའི་རྒྱུན་ལྟར་ཞུ་ཟེར། ད་ཕན་པ་དང་བདེ་བ་ཐམས་ཅད་ཀྱི་གཞི་རྟེན་དུ་ཆི་ཟིག་རེད་ཟེར་རྒྱུ་ན། རང་གི་ལུས། ད་ཁྱོད་ལང་ཚོ་མཛེས་པའོ། མཛེས་སྡུག་དང་ལྡན་པ་གི་ལུས་རྟེན་དུ་ཡུན་རིང་ང་ཡང་འཚོ་རྒྱུ་དག་ཞིག་གི་གལ་ཆེ་ནི་རེད་ཟེར། དེ་ག་ད་ཆི་ཟིག་རེད་ཟེར་གྱི་ན། ཡུན་རིང་འཚོ་ཕྱིར་འགལ་བ་ཐམས་ཅད་སྤང་ངེ་དེའི་ཕྱོགས་ད་གནོད་པ་ཡོད་ནི་ཁ་ཚང་བོ་སྤང་ངེ་མཐུན་རྐྱེན་ཚང་མ་བསྒྲུབས་པས་དེ་ཡིས་ད་ལུགས་གཉིས་ཏེ་ཆོས་སྲིད་ཀྱི་ལུགས་གཉིས་ཀ་དེ་རྒྱ་མཚོ་གི་དཔེ་བཞག་གིས་དེའི་རྒྱ་མཚོ་དེ་དེའི་འཇིགས་པ་དེ་ད་ཡར་ལྡན་ཏེ་ཡར་འཕེལ་བའི་སྒོ་ནས་ད་གསུང་འོས་པ་གི་ཕེབས་ཚོགས་གངྒཱའི་རྒྱུན་བཞིན་ད་རུང་ཁོང་གི་ཕྱོགས་འདི་ཡི་གེ་མང་ང་བསྐུར་ཟེར་གོ་ནོ། འོ་དེའི་དོན་དེ་རེད། དེ་ལྟར་ཞི་ཆགས་དཔྱིད་ཀྱི་ཕོ་ཉ་ནི། ལྕེ་བཟང་བདུད་རྩིའི་ཡལ་འདབ་འཛིན་བཞིན་དུ། དཔལ་མོའི་འཁྲི་ཤིང་སྒྲ་འཛིན་རྩེར་བབས་ཏེ། དོན་བཟང་སྙན་པའི་གླུ་དབྱངས་ལེན་པར་མཛོད་ཟེར་གོ། དེ་ལྟ་བུའི་ཞི་ཆགས་དེ་ད་དཔྱིད་ཀྱི་ཕོ་ཉ་དེ་ཁུ་བྱུག་གི་གཟུགས་སུ་བཀོད་དེ། དེ་འདག་སྟེང་གི་ལྕེ་བཟང་ང་བོ་དེ། དེ་བདུད་རྩི་གི་གཟུགས་སུ་བཀོད། དེའི་ཡལ་འདབ་དེ་འདབ་གཤོག་དག་གཡོ་ཞོར་ར་ད་གང་ང་སོང་ཟེར་རྒྱུ་ན། དཔལ་མོ་དེ་བུད་མེད་མཛངས་མ་རྒྱལ་མོ་བཀྲ་ཤིས་ལྷ་མོ་གི་ལུས་དེ་འཁྲི་ཤིང་གི་གཟུགས་སུ་བཀོད། འཁྲི་ཤིང་དེའི་རྩེ་ན་ཆི་ཟེར་ཟེར་རྒྱུ་ན། སྒྲ་འཛིན་གི་མེ་ཏོག་བཞད་དོ་ནོ་དེའི་རྩེ་མོ་སོང་བ་བོ་བ་དོ་ད། ད་དོན་བཟང་བ་སྙན་པའི་གླུ་དབྱངས་འདི་སོང་བ་དེ་སོང་བ་ལོངས། ཞེས་པ་འདི་ནི་ཚ་ཁོའི་རྒྱལ་མོ་བཀྲ་ཤིས་ལྷ་མོ་ལ་གནང་བའོ། འོ་དེ་མོ་ཟེར།